བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་1དང་། ཕྱི་ལོ་2020ལོའི་ཟླ་བ་11པའི་ཚེས་པ་16། རེས་གཟའ་ཟླ་བ་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་སྔོན་རེས་གཟའ་ཟླ་བའི་ནང་ཆོས་ངོ་སྤྲོད་ནང་། མཁན་རིན་པོ་ཆེ་ཉི་མ་རྒྱལ་མཚན་མཆོག་གིས་རྒྱལ་བ་འབྲི་གུང་བཀའ་བརྒྱུད་ཀྱི་བྱུང་རིམ་ངོ་སྤྲོད་གནང་ཡོད་པ་དང་། དེ་རིང་གི་ནང་ཆོས་ངོ་སྤྲོད་ནང་སྟག་ལུང་མཁན་པོ་བསྟན་འཛིན་ཀུན་དགའ་མཆོག་གིས་དཔལ་སྟག་ལུང་བཀའ་བརྒྱུད་ཀྱི་བྱུང་རིམ་ངོ་སྤྲོད་གནང་རྒྱུ་ཡིན། ལས་རིམ་སྙན་སྒྲོན་ཞུ་མཁན་གུས་པ་བློ་གྲོས་བཟང་པོ་ཡིན། དཔལ་སྟག་ལུང་བཀའ་བརྒྱུད་ཀྱི་བྱུང་རིམ་ངོ་སྤྲོད་གནང་མཁན་སྟག་ལུང་མཁན་པོ་བསྟན་འཛིན་ཀུན་དགའ་མཆོག་ནི་ཕྱི་ལོ་1975ལོར་བོད་དུ་འཁྲུངས་ཤིང་། ཕྱི་ལོ་1993ལོར་རྒྱ་གར་དུ་འབྱོར། ཕྱི་ལོ་1997ནས་ཕྱི་ལོ་2011བར་རྡ་ས་རིགས་ལམ་སློབ་གཉེར་ཁང་དུ་གཞུང་ཆེན་བཀའ་པོད་ལྔ་ལ་སྦྱངས་པ་མཐར་ཕྱིན་པ་གནང་། སློབ་གཉེར་ཁང་གིས་གོ་སྒྲིག་གནང་བའི་བཀའ་དྲིན་ལས་སྔ་འགྱུར་མཐོ་སློབ་རྣམ་གྲོལ་གླིང་ལས་དཔེ་ཁྲིད་མཁན་པོ་གདན་ཞུས་དང་། དཔལ་སྤུངས་ཤེས་རབ་གླིང་དང་རྫོང་སར་བཤད་གྲྭ་གཉིས་སུ་ཆེད་གཏོང་གིས་རིས་མེད་བོད་བརྒྱུད་ནང་པའི་ཆོས་ལུགས་བཞི་ཡི་ལྟ་གྲུབ་ལ་སློབ་གཉེར་གནང་སྟེ། དབུ་ཕར་རབ་འབྱམས་པ་དང་རིས་མེད་སློབ་དཔོན་ཆེན་པོ་བཅས་ཀྱི་བསླབ་པ་མཐར་སོན་པ་ཡོད་འདུག། ཕྱི་ལོ་2011ལོར་སྟག་ལུང་རང་ཁོངས་ནས་མཁན་པོའི་མཚན་གནས་བསྩལ་ཏེ། བལ་ཡུལ་སྤོག་ར་གློ་སྒྲིག་བྱམས་པ་གླིང་བོད་མིའི་གཞིས་ཆགས་ཁོངས་སུ་སྟག་ལུང་བྱེས་ཀྱི་གདན་ས་དཔལ་སྟག་ལུང་རྡོ་རྗེ་གདན་སྡོམ་གསུམ་འདུས་པ་རྒྱ་མཚོ་གླིང་གསར་བཞེངས་ཀྱི་ལས་འཆར་དང་འཛིན་སྐྱོང་གི་འགན་ཁུར་བཞེས་མུས་མ་ཟད། ཕྱི་ལོ་2017ལོར་སྐྱབས་རྗེ་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་ནས་བྱེས་ཀྱི་གདན་ས་དཔལ་སྟག་ལུང་རྡོ་རྗེ་གདན་སྡོམ་གསུམ་འདུས་པ་རྒྱ་མཚོ་གླིང་གི་མཁན་ཆེན་གྱི་མཚན་གནས་བསྩལ་ཏེ། ད་ལྟ་བྱེས་ཀྱི་གདན་སའི་ལས་ཐོག་མཁན་པོའི་ཐུགས་འགན་བཞེས་བཞིན་པ་ཡོད་འདུག། འོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཞི་བ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དུ་མིན་དང་གཅིག་མིན། འགྲོ་བ་ཉིད་ཀྱིས་ཤེས་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱིས། མཛེས་པའི་འོད་སྟོང་གདུལ་བྱའི་གླིང་ལ་འཕོ། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པའི། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། འོ་ལགས་སོ། ད་དེ་ནས་ད་ལན་ང་རང་ཚོ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ནས་དེ་ནས་བརྙན་འཕྲིན་ཐད་གཏོང་གི་ལམ་ནས་མང་ཚོགས་ཁྲོད་དུ་སྤྱིར་བོད་ཀྱི་ཆོས་དང་རིག་གཞུང་རེད། ལྷག་པར་དུ་ནང་ཆོས་ངོ་སྤྲོད་འོ་གནང་ཡག་གི་འདུག་སེ་ལས་རིམ་ཅིག་དེ་ནས་འགྲོ་དང་འགྲོ་བཞིན་པ་ཡིན་པ་འདྲ། དེ་ནས་ད་དེའི་ཆ་ཤས་སུ་བོད་ཀྱི་ཆོས་བརྒྱུད་ཁག་གི་བྱུང་བ་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་གནང་གི་ཡོད་པ་རེད་ཤག། ད་དེ་ལ་ད་ནས་ཅིག་སྐབས་སུ་བབ་པའི་རེ་སྨོན་དེ། དེ་ནས་ང་ཚོ་སྟག་ལུང་བཀའ་བརྒྱུད་ཀྱི་བྱུང་བ་ལོ་རྒྱུས་མདོར་བསྡུས་ཅིག་ཞུ་དགོས་པ་འདུག་སེ་ཆགས་ཡོང་གི་འདུག། ད་དེ་འདྲ་ཡིན་པ་སོང་ཙང་དེ་ནས་ངེད་ཀྱིས་མར་སྟག་ལུང་བཀའ་བརྒྱུད་ཀྱི་དེ་ནས་བྱུང་བ་ལོ་རྒྱུས་མདོར་བསྡུས་ཅིག་མར་ངོ་སྤྲོད་ཞུ་ཡག་གི་འདུག་སེ་འབད་བརྩོན་ཞུ་ཡོད། ད་དེ་ནས་སྤྱིར་བཏང་ང་ཚོ་སྟག་ལུང་བཀའ་བརྒྱུད་ཀྱི་ལོ་རྒྱུས་མར་སྙིང་དོན་དེ་མ་ཞུ་བའི་གོང་ལ། དེ་ནས་སྤྱིར་བཀའ་བརྒྱུད་ཀྱི་བྱུང་བ་རྣམ་གཞག་རགས་ཙམ་ལམ་ཙམ་ཞིག་རྣམ་པ་ཚོ་ལ་མར་ངོ་སྤྲོད་ཞུ་དགོས་ཡག་འདྲ་ཞིག་ཆགས་ཡོང་གི་འདུག། འོ་ད་དེ་འདྲ་ཡིན་པ་ཡིན་ཙང་ད་དང་པོ་སྤྱིར་བཏང་བཀའ་བརྒྱུད་ཟེར་ཡག་དེ་བཀའ་བརྒྱུད་པ་ཟེར་ཡག་དེ་གི་ད་མཚན་དོན་སྒྲ་དོན་དེ་ལ་མར་འགྲེལ་ཚུལ་ད་གསུང་ཚུལ་མི་འདྲ་བ་རིགས་ཁ་ཤས་ཅིག་ཡོང་བསྡད་འདུག། ད་དེ་ནས་སྤྱིར་བཏང་བཀའ་བརྒྱུད་པ་ལ་བརྒྱུད་པ་དེ་ལ་རིང་བརྒྱུད་དང་ཉེ་བརྒྱུད་ཟེར་གཉིས་ཡོད་བསྡད་པ་རེད། བྱས་ཙང་བརྒྱུད་པ་རིང་བརྒྱུད་ཀྱི་དབང་དུ་བྱས་པའི་དེ་ནས་ད་སྒྲ་བཤད་སྒྲ་དོན་འགྲེལ་ཚུལ་ཞིག་དང་། དེ་ནས་ཉེ་བརྒྱུད་ཀྱི་དབང་དུ་བྱས་པའི་ད་སྒྲ་དོན་མཚན་དོན་དེ་ལ་མར་འགྲེལ་བཤད་རྒྱག་ཡག་འདུག་སེ་རིགས་གཉིས་ཅིག་ཡོང་གི་འདུག། ད་ཡིན་པ་ཡིན་ན་ཡང་གློ་བུར་དུ་དེ་ནས་སྣང་ཚུལ་ལ་ཁོ་ སྒྲ་བཤད་དེ་ཉིད་ཅིག་སྣང་ཚུལ་དང་ཐོས་ཚུལ་ལ་མ་འདྲ་བ་འདྲ་བོ་ཞིག་ཡོང་སྲིད་ཀྱི་རེད། དེ་ཡིན་ནའི་རྩ་བའི་ཆ་ནས་ཉེ་བརྒྱུད་ཀྱི་དབང་དུ་བྱས་པའི་སྒྲ་དོན་འགྲེལ་བཤད་དེ་ཡིན་པ་ཡིན་ནའི་རེད། རིང་བརྒྱུད་ཀྱི་དབང་དུ་བྱས་པའི་སྒྲ་དོན་འགྲེལ་བཤད་ཡིན་པ་ཡིན་ནའི་རེད། གང་ལྟར་དོན་གྱི་གནད་དེ་གཅིག་ལ་བབས་ཡོང་གི་ཡོད་པ་འོ་དེ་འདྲ་ཞིག་ཆགས་ཡོང་གི་འདུག་ད་དེ་ནས་ད་བརྒྱུད་པ་རིང་བརྒྱུད་ཀྱི་དབང་དུ་བྱས་པའི་དེ་ནས་ད་ཅིག་བཀའ་བརྒྱུད་པ་ཟེར་ཡ་དེ་གའི་སྒྲ་བཤད་ཟེར་དགོས་ནའི་རེད། མཚན་དོན་ཟེར་དགོས་ནའི་རེད། ད་དེ་ལ་འགྲེལ་བཤད་སྐྱོན་ཡོང་དུས། དེ་ནས་སྟབས་བདེ་བོ་ཞིག་ནས་མར་བཤད་བྱ་བ་ཡིན་ན། བཀའ་བབས་བཞི་གི་གདམས་པའི་བརྒྱུད་པ་འཛིན་མཁན་དེ་ཚོ་ལ་བཀའ་བརྒྱུད་པ་ཟེར་བ་ཞིག་དང་། དེ་ནས་གདམས་པ་བཀའ་བབས་བཞི་གི་ད་རྒྱུན་དེ་ཚང་ལ་རྫོགས་པ་མ་ཆད་པ་མ་ནོར་བ་བར་མ་ཆད་པ་དང་གཅིག་ནས་གཅིག་ཏུ་བརྒྱུད་ནས་བྱུང་བ་དེ་ལ་བཀའ་བརྒྱུད་པའི་གདམས་པ་དེ་འདྲ་ཞིག་ཆགས་ཡོང་གི་འདུག་ད་དེ་ནས་ད་བཀའ་བབས་བཞི་གི་གདམས་པ་དེ་དེ་ནས་ད་བྱུང་ཚུལ་ག་འདྲ་རེད། དེ་ནས་བཀའ་བབས་བཞི་གི་གདམས་པ་དེ་དེ་ནས་རྗེ་བཙུན་ཏེ་ལོ་པ་ཤེས་རབ་བཟང་པོ་ལ་བཀའ་བབས་བྱུང་ཚུལ་དེ་ད་ག་འདྲ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ནས་ད་དང་པོ་རྒྱལ་བ་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་བྱས། དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་བྱས། དེ་ནས་དེའི་རྗེས་ལ་གླུ་ལ་བརྒྱུས་པའི་རྣལ་འབྱོར་མ་བྱས། དེ་ནས་དེའི་རྗེས་ལ་ས་བདག་བ་སུ་ཀ་བ་བྱས། དེ་ནས་དེའི་རྗེས་ལ་བྲམ་ཟེ་ཆེན་པོ་ས་ར་ཧ་བྱས། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱས། དེ་ནས་རྗེ་བཙུན་ཏེ་ལོ་ཤེས་རབ་བཟང་པོ། འོ་བྱས་ནས་དེ་ལ་བཀའ་བབས་ཀྱི་གདམས་པ་དེ། དེ་ནས་ཕ་རྒྱུད་གསང་བ་འདུས་པ་དང་། དེ་ནས་གདན་བཞི། དེ་ནས་ཆོས་དྲུག་གི་ནང་ནས་སྒྱུ་ལུས་དང་འཕོ་བའི་བཀའ་བབས་བྱུང་བ་དེ་ལ། དེ་ནས་བཀའ་བབས་དང་པོ། དེ་ནས་དེའི་བརྒྱུད་པའི་བླ་མ་དེ་ཚོ་ལ་བཀའ་བབས་དང་པོའི་བརྒྱུད་པའི་བླ་མ་འདུག་སེ་ཆགས་ཡོང་གི་ཡོད་རེད། ད་དེ་ནས་བཀའ་བབས་གཉིས་པ་དེ་ལ། དེ་ནས་རྒྱལ་བ་རྡོ་རྗེ་འཆང་། དེ་ནས་ཡེ་ཤེས་ཀྱི་མཁའ་འགྲོ་མ། ཀུ་ཀུ་རི་པ། དེ་ནས་དེའི་རྗེས་ལ་སློབ་དཔོན་རྩ་ཡ་བ་བྱས་ནས། དེ་ནས་མར་བཀའ་བབས་པའི་གདམས་པ་དེ་ལ། དེ་ནས་སྒྱུ་མ་ཆེན་མོ་དང་ཆོས་དྲུག་གི་ནང་ནས་རྨི་ལམ་གྱི་བཀའ་བབས་བྱུང་ཡོད་པ། འོ་དེ་ལ་དེ་ནས་བཀའ་བབས་ཀྱི་གདམས་པ་གཉིས་པ་དང་དེའི་བརྒྱུད་པའི་བླ་མ་དེ་ཚོ་ལ་བཀའ་བབས་གཉིས་པའི་བརྒྱུད་པ་ནང་དུ་བཞག་ཡོད་རེད། ད་དེའི་རྗེས་ལ་བཀའ་བབས་གསུམ་པ་དེ་དེ་ནས་རྡོ་རྗེ་འཆང་། དེ་ནས་ཕྱག་ན་རྡོ་རྗེ། དེ་ནས་མགོན་པོ་ཧེ་རུ་ཀ། དེ་ནས་བི་ན་བཛྲ། ལྭ་བ་པ། དེ་ནས་རྗེ་བཙུན་ཏེ་ལོ་པ་ཤེས་རབ་བཟང་པོ་བྱས་ནས་དེ་ལ་བཀའ་བབས་ཀྱི་གདམས་པ་དེ། དེ་ནས་འཁོར་ལོ་སྡོམ་པས་གཙོས་པའི་མ་རྒྱུད་མཐའ་དག་དང་། དེ་ནས་ཆོས་དྲུག་གི་ནང་ནས་འོད་གསལ་གྱི་བཀའ་བབས་བྱུང་བ་དེ་ལ། དེ་ནས་དེའི་བརྒྱུད་པའི་བླ་མ་དེ་ལ་བཀའ་བབས་གསུམ་པའི་བརྒྱུད་པའི་བླ་མ་དང་། དེ་ནས་གདམས་པ་དེ་ལ་བཀའ་བབས་གསུམ་པའི་གི་གདམས་པ། འོ་དེ་ཚོ་ཆགས་ཡོང་གི་འདུག་དེ་ནས་བཀའ་བབས་བཞི་པ་དེ་ལ་རྡོ་རྗེ་འཆང་། དེ་ནས་ཕྱག་ན་རྡོ་རྗེ། དེ་ནས་ཡན་ལག་མེད་པའི་རྡོ་རྗེ་པདྨ་བཛྲ་བྱས་ནས། དེ་ནས་དེའི་རྗེས་ལ་མཁའ་འགྲོ་མ་སྐལ་བ་བཟང་པོ། སྐལ་བ་བཟང་མོ། འོ་དེ་བྱས་ནས། ཨོ་དེ་ནས་དེའི་རྗེས་ལ་རྗེ་བཙུན་ཏེ་ལོ་པ་ཤེས་རབ་བཟང་པོ་བྱས། དེ་ནས་དེའི་བཀའ་བབས་ཀྱི་གདམས་པ་དེ་དེ་ནས་དགྱེས་པ་རྡོ་རྗེ་དང་ཆོས་དྲུག་གི་ནང་ནས་གཏུམ་མོ། ཨོ་དེའི་གི་བཀའ་བབས་བྱུང་བ་དེ་ལ་དེ་ནས་བཀའ་བབས་བཞི་པའི་གདམས་པ་དང་དེའི་བརྒྱུད་པའི་བླ་མ་དེ་ཚོ་ལ་དེ་ནས་བཀའ་བབས་བཞི་པའི་བརྒྱུད་པའི་བླ་མ། ཨོ་འདུག་སེ་ཆགས་ཡོང་གི་འདུག་དེ་ནས་ད་བཀའ་བབས་གོང་དུ་ཞུས་པའི་བཀའ་བབས་བཞི་གི་བརྒྱུད་པའི་བླ་མ་དེ་ཚོ་ནས་མར་བཀའ་བབས་བྱུང་བའི་གདམས་པ་མཐའ་དག་རྗེ་བཙུན་ཏེ་ལོ་ཤེས་རབ་བཟང་པོ་ལ་བཀའ་བབས་བྱུང་། དེ་ནས་དེའི་གི་བཀའ་བབས་ཀྱི་གདམས་པ་དེ་རྒྱུན་མ་ཆད་པར་གཅིག་ནས་གཅིག་ཏུ་གཏད་ནས་དེ་ནས་མར་བརྒྱུད་པ་འཛིན་ནས་བྱུང་བསྡད་པ་དེ་ལ་དེ་ནས་གདམས་པ་དེ་ལ་བཀའ་བརྒྱུད་པའི་གདམས་པ་དང་བརྒྱུད་པའི་བླ་མ་དེ་ཚོ་ལ་བཀའ་བརྒྱུད་པའི་བླ་མ་ཟེར་ནས་འོ་འདུག་སེ་མར་བྱུང་བསྡད་ཡོད་པ་རེད་ཤག་དེ་ནས་སྤྱིར་བཏང་ད་ལྟ་བཀའ་བབས་ཀྱི་གདམས་པ་ལབ་ཡག་གི་བཀའ་དེ་རྩ་བའི་བཀའ་དེ་རྒྱལ་བ་རྡོ་རྗེ་འཆང་གི་བཀའ་ཡིན་པ་བརྗོད་མི་བྱེད། དེ་ནས་ད་ལྟ་ད་ཡིན་པ་ཡིན་ནའི་ཡང་བརྒྱུད་ཚུལ་གྱི་ཐོག་ནས་བྱུང་རིམ་གྱི་ཐོག་ནས་ཟེར་ནའི་རེད། བརྒྱུད་ཚུལ་གྱི་ཐོག་ནས་རྒྱལ་བ་རྡོ་རྗེ་འཆང་ནས་མར་བཀའ་བབས་བཞི་གི་བླ་མ་དེ་ཚོ་བརྒྱུད་ནས་བྱུང་ཞེས་ཐ་མ་དེ་ལ་ཡོངས་རྫོགས་དེ་རྗེ་བཙུན་ཏེ་ལོ་པ་ཤེས་རབ་བཟང་པོ་ལ་བཀའ་བབས་བྱུང་བ་ཡིན་ཙང་དེ་ནས་དམིགས་བསལ་གྱི་དེ་ལ་དེ་ནས་སྒྲ་དང་སྒྲ་ཅིག་སྦྱར་བྱས་ཐ་སྙད་ཅིག་མཚན་ཅིག་བཏགས་བྱས་ནས་དེ་ལ་དེ་ནས་བཀའ་བབས་བཞིའི་དེ་ནས་གདམས་པ་ཟེར་བ་དང་དེའི་གདམས་པ་དེ་མར་བརྒྱུད་ནས་བྱུང་བསྡད་པ་དེ་ལ་བཀའ་བརྒྱུད་པའི་གདམས་པ་ཟེར། བཀའ་བརྒྱུད་པའི་གདམས་པ་ཞེས་དེའི་བརྒྱུད་པ་འཛིན་པའི་མཐོང་བརྒྱུད་གསེར་རིའི་ཕྲེང་བ་དེ་ཚོ་ལ་བཀའ་བརྒྱུད་པ་འོ་འདུག་སེ་ད་བྱུང་བསྡད་པ་རེད་ཤག་དེ་ནས་ད་དེ་ལ་རིང་བརྒྱུད་ཟེར་ནས་ག་རེ་བྱས་ནས་ཞུ་གི་ཡོད་རེད་ཟེར་ལབ་པ་ཡིན་ན། དེ་ནས་རྒྱལ་བ་རྡོ་རྗེ་འཆང་ནས་མར་རྗེ་བཙུན་ཏེ་ལོ་པ་ཤེས་རབ་བཟང་པོ་ལ་ཁ་ཐུག་གསུང་བ་དང་ཁ་ཐུག་བརྒྱུད་པ་དེ་མ་ཡིན་པ་ཞེས་རྒྱལ་བ་རྡོ་རྗེ་འཆང་ནས་མར་བྱས་ནས་དེའི་བར་དེ་ད་བརྒྱུད་པའི་རིམ་པ་བླ་མ་མང་པོ་ཞིག་བརྒྱུད་ནས་བྱུང་བ་ཡིན་ཙང་དེ་ནས་རིང་བརྒྱུད་ཟེར་ནས་མཚན་གསོལ་ཡོད་པ་འོ་དེ་འདྲ་ཞིག་རེད་ཤག་ད་དེ་ནས་བརྒྱུད་པ་ཉེ་བརྒྱུད་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་རྒྱལ་བ་རྡོ་རྗེ་འཆང་ནས་ཏེ་ལོ་ཤེས་རབ་བཟང་པོ་བར་ལ་དེ་ནས་བརྒྱུད་པའི་བླ་མ་མང་པོ་བརྒྱུད་མི་དགོས་པ་བྱས། དེ་ནས་ཁ་ཐུག་ཁོ་རང་རྒྱལ་བ་རྡོ་རྗེ་འཆང་ནས་རྗེ་བཙུན་ཏེ་ལོ་པ་ཤེས་རབ་བཟང་པོ་ལ་བཀའ་བབས། ད་དེ་ནས་མར་བྱས་ནས་གདམས་པ་དེ་དག་ཚང་མ་དེ་ནས་ནཱ་རོ་པ་ཞེས་དེ་ནས་སྒྲ་སྒྱུར་མར་པ་ལོ་ཙཱ་ཞེས་འདུག་སེ་མར་ནས་བརྒྱུད་ཡོང་གི་ཡོད་པ་དེ་ལ་དེ་ནས་བརྒྱུད་པ་ཉེ་བརྒྱུད་ཟེར་ཞུ་གི་ཡོད་རེད། དེ་ནས་ད་བརྒྱུད་པ་ཉེ་བརྒྱུད་ཀྱི་སྒྲ་བཤད་དབང་དུ་བྱས་པ་ཡིན་ན། བཀའ་ཟེར་ཡག་དེ་སྤྱིར་བཏང་བཀའ་ལ་ཡིན་དུས་བརྗོད་པའི་ཞེ་ས་འདྲ་བ་དང་བསྒོ་བ་དང་མངགས་པ་དང་། དེ་ནས་སངས་རྒྱས་ཀྱི་ད་གདམས་ངག་དང་མན་ངག་དང་དེ་འདྲ་ལ་ཡང་བཀའ་ཟེར་ཞུ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་འདི་བཀའ་ཟེར་ཡག་དེ་རྒྱལ་བ་རྡོ་རྗེ་འཆང་གི་མན་ངག་གདམས་པ་ལ་འཇུག་གི་ཡོད་ཞེས། དེ་ནས་བརྒྱུད་ལ་ཡོང་དུས་དེ་འདྲའི་གི་གདམས་པ་དེ་དེ་ནས་རྒྱུན་མ་ཆད་པ་བསྟར་ཆགས་སུ་གཅིག་ནས་གཅིག་ཏུ་བརྒྱུད་པའི་ཆ་ནས་བརྒྱུད་ཟེར་བྱ། དེ་ནས་དེའི་བྱེད་ལས་དེའི་ཆ་ནས་གདམས་པ་དེ་ལ་བཀའ་བརྒྱུད་པའི་གདམས་པ་ཟེར་བྱ། དེ་ནས་དེ་འཛིན་པའི་བརྒྱུད་པའི་བླ་མ་རྣམས་ལ་དེ་ནས་བཀའ་བརྒྱུད་པ། འོ་འདུག་སེ་ད་ཐ་སྙད་བཏགས་སེ་ཡོད་ནི་རེད། གང་ལྟར་དེ་འདྲ་སེ་མར་མཚན་ཞུ་གི་ཡོད་པ། དེ་འདྲ་སེ་ཆགས་ཡོང་གི་འདུག་ད་དེ་ནས་གང་ལྟར་དེ་ནས་རྒྱ་གར་ནས་གྲུབ་ཆེན་ཏེ་ལོ་པ་ཤེས་རབ་བཟང་པོ་ཞེས། དེ་ནས་མར་ཁོང་གི་གདམས་པ་སྤེལ་ས་དེ་ པཎ་ཆེན་ནཱ་རོ་པ་བྱས། ཨོ་དེ་ནས་ད་དེ་ནས་བོད་གངས་ཅན་ལྗོངས་ལ་མར་ཅིག་ད་བཀའ་བརྒྱུད་པའི་གདམས་པ་དེ་མར་དར་སྟངས་འདྲ་བོ་དེ། དེ་ནས་ད་རྗེ་བཙུན་ནཱ་རོ་པ་སྙན་གྲགས་བཟང་པོའི་སྐུ་མདུན་ནས་སྒྲ་སྒྱུར་གྱི་སྐྱེས་བུ་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ཀྱིས་གདམས་པ་མཐའ་དག་ཞུས་ནས་དེ་ནས་མར་བོད་ལ་འདུག་སེ་དར་སྤེལ་གནང་ཡོང་བ་ད་དེ་ནས་གཞི་ནས་འགོ་བཙུགས་ཡོང་གི་རེད། དེ་ནས་ད་ལྟ་རྗེ་བཙུན་ད་ལྟ་ནཱ་རོ་པ་སྙན་གྲགས་བཟང་པོ་གི་སློབ་མའི་ནང་ནས་དེ་ནས་ཡེ་ཤེས་ཀྱི་མཁའ་འགྲོ་མ་ནི་གུ་སྐུ་མདུན་ནས་ཡང་བཀའ་པོད་བཞི་གི་གདམས་པ་དེ་དག་ཆ་ཚང་བ་ཞིག་མཁས་གྲུབ་ཁྱུང་པོ་རྣལ་འབྱོར་གྱིས་ཞུས་ནས། དེ་ནས་ཕྱིས་སུ་མར་བོད་ལ་དར་སྤེལ་བྱུང་བསྡད་པ། ཨོ་དེ་ལ་ཤངས་པ་བཀའ་བརྒྱུད་ཟེར་ནས་ཞུ་ཡོད་ཅིག་རེད། ད་དེ་ད་ནས་སྐབས་སུ་མ་བབ་པ་ཡིན་ཙང་དམིགས་བསལ་ཞུ་མི་དགོས་ཞེས། རྩ་བའི་ཆ་ནས་དེ་འདྲ་ཞིག་ཡོད་བསྡད་པ་རེད། ཤངས་པ་བཀའ་བརྒྱུད་ཟེར་བ་ཅིག་དེ་ནས་ད་ལྟ་ད་སྒྲ་སྒྱུར་གྱི་སྐྱེས་བུ་མར་པ་ལོ་ཙཱ་བས་དེ་ནས་ལྷོ་གྲོ་བོ་ལུང་ལ་བཀའ་བརྒྱུད་པའི་གི་ད་གདམས་པ་སྤྱི་དང་ལྷག་པར་དུ་རྒྱུད་སྡེ་ཡོངས་སུ་རྫོགས་པ་ཞིག་གི་ད་ལས་ཅན་གྱི་སློབ་མ་འདི་ཚོ་ལ་དེ་ནས་ཅིག་བཤད་ཉན་དང་བརྒྱུད་པ་གཏད་པ་དེ་ནས་མང་པོ་ཆགས་ཡོང་གི་རེད། ད་དེའི་ནང་ནས་སྤྱིར་བཏང་གསང་བ་འདུས་པ་ལ་སོགས་པ་རྒྱུད་སྡེ་དེ་ཚོ་ཞིག་བཤད་པའི་བཀའ་བབས་ཏེ། དེ་ནས་ཅིག་སྒྲ་སྒྱུར་གྱི་སྐྱེས་བུ་མར་པ་ལོ་ཙཱ་བའི་སློབ་མ་ཀ་ཆེན་བཞིའི་ནང་ནས་རྔོག་ཆོས་སྐུ་རྡོ་རྗེ་དང་མཚུར་སྟོན་དབང་གི་རྡོ་རྗེ་དང་མེས་སྟོན་ཚངས་པ་དེ་ཚོ་མང་ཞིག་གིས་ད་རྒྱུད་སྡེ་འཆད་ཉན་དང་བཤད་སྒྲུབ་ཉམས་ལེན་གནང་ཞིང་ཅིག་བཤད་པའི་བཀའ་བབས་མང་ཆེ་བ་ཞིག་དེ་ནས་མར་ཡོང་བསྡད་ཡོད་རེད། དེ་ནས་ད་སྒྲུབ་པའི་བཀའ་བབས་དེ་སྲས་ཀྱི་ཐུ་བོ་དེ་ནས་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ལ་བྱུང་ནས། དེ་ནས་ད་ཁོང་གི་བརྒྱུད་ནས་དེ་ནས་མར་ད་ཅིག་བཀའ་བརྒྱུད་པའི་གདམས་པ་དེ་མར་དེ་ནས་ད་གཙོ་བོ་ཅིག་དར་ཡོང་གི་རེད། དེ་ནས་ད་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ལ་དེ་ནས་ད་སློབ་མ་གཙོ་བོ་གྲུབ་ཐོབ་25། དེའི་ནང་ནས་ཡང་སྲས་ཉི་ཟླ་སྐར་གསུམ་ལྟ་བུ་གསུམ། དེའི་ནང་ནས་ཡང་དེ་ནས་ཉི་མ་ལྟ་བུ། འོ་མཉམ་མེད་དྭགས་པོ་ལྷ་རྗེ་བསོད་ནམས་རིན་ཆེན། དེ་ནས་ཁོང་ལ་བཀའ་བབས་བྱུང་། དེ་ནས་ཁོང་ཡང་བླ་མས་ལུང་བསྟན་པ་ལྟར་དྭགས་ལྷ་སྒམ་པོ་ལ་རྗེ་མི་ལ་རས་པས་དེ་ནས་ཤར་སྒམ་པོ་དར་གྱི་རི་བོ་དེ། རྒྱལ་པོ་གདན་ལ་བཞུགས་པ་འདྲ། རི་དེའི་མགུལ་ནས་གདུལ་བྱ་ཡོད། ལུང་བསྟན་པ་བཞིན་དུ་ཁོང་དྭགས་ལྷ་སྒམ་པོ་ལ་ཕེབས་ནས་དེ་ནས་འདུག་སེ་ཚོགས་པ་བསྐྱངས། ཨོ་དེ་ནས་བཟུང་སྟེ་དེ་ནས་དྭགས་པོ་བཀའ་བརྒྱུད་ཟེར་ནས་ད་དམིགས་བསལ་བཀའ་བརྒྱུད་པའི་བསྟན་པ་དེ་དེ་ནས་ཧ་ཅང་གི་འདུག་སེ་ད་དར་བ་འདུག་སེ་ཆགས་ཡོད་པ་རེད། དེ་ནས་དཔེར་ན་དྭགས་པོ་རིན་པོ་ཆེ་དང་པོ་དྭགས་ལྷ་སྒམ་པོ་ལ་བཞུགས་ནས་དེ་ནས་ལོ་13་སྒྲུབ་པ་རང་རང་བཞུགས་ནས། ཨོ་འདུག་སེ་ཤོག་སྒོ་དྲན་པ་རེད། དེ་ཡིན་པ་ཡིན་ན་ཡང་དེ་ནས་13་སྒྲུབ་པ་ཞུ་བ་རེད། 13་ཚོགས་པ་བསྐྱངས་ནས་ད་བསྟན་པ་སྤེལ་བའི་དུས་ཚོད་རེད། སྒྲུབ་པ་ཉམས་ལེན་གནང་བའི་དུས་ཚོད་མ་རེད་ཟེར་ནས་མཁའ་འགྲོ་ལུང་བསྟན་གནང་བ་ནང་བཞིན་དེ་ནས་ཚོགས་པ་བསྐྱངས་ནས་སྐལ་ལྡན་གྱི་སློབ་མ་བརྒྱུད་པ་འཛིན་པ་དང་སྤེལ་བ་དང་དེ་ནས་འོ་སྒྲུབ་པ་ལ་སོགས་པ་གི་འདུག་སེ་ཉམས་ལེན་གནང་ཐུབ་མཁན་སྐལ་ལྡན་གྱི་སློབ་མ་དཔག་ཏུ་མེད་པ་བྱུང་བསྡད་པ་ཞིག་རེད། ད་དེ་ནས་མར་ཕྱིན་ནས་ད་བརྒྱུད་འཛིན་བུ་ཆེན་བཞི་ལ་སོགས་པ་དེ་ནས་མང་པོ་ཞིག་བྱུང་ནས། དེ་ནི་བཀའ་བརྒྱུད་པའི་བསྟན་པ་འདུག་སེ་དར་ཡོང་ཞིག་རེད། ད་དེའི་ནང་ལོགས་ནས་དཔེར་ན། མཉམ་མེད་དྭགས་པོ་ལྷ་རྗེ་གི་སྲས་ཀྱི་ཐུ་བོ་ནང་ནས་ཀརྨ་དུས་གསུམ་མཁྱེན་པ་ནས་མར་དེ་ནས་བརྒྱུད་པའི་བཀའ་བརྒྱུད་པའི་གདམས་པ་དང་། དེ་ནས་དུས་གསུམ་མཁྱེན་པ་ནས་མར་དར་བསྡད་པའི་གི་བཀའ་བརྒྱུད་པའི་གི་གྲུབ་མཐའ་དེ་ལ་དེ་ནས་ཀརྨ་བཀའ་བརྒྱུད་པ་འདུག་སེ་ཞུ་གི་ཡོད་རེད། དེའི་རྗེས་ལ་འབའ་རོམ་དྷརྨ་ཨ་ཞུ་ནས་མར་བརྒྱུད་ནས་དེ་ནས་འབའ་རོམ་བཀའ་བརྒྱུད་ཟེར་ནས་བྱུང་བ་རེད། ད་དེ་ནས་དེའི་རྗེས་ལ་ད་ལྟ་དབོན་སྒོམ་ཚུལ་ཁྲིམས་སྙིང་པོ་གི་སློབ་མ། ཞང་འགྲོ་མགོན་གཡུ་བྲག་པ་བརྩོན་འགྲུས་གྲགས་པ་ནས་མར་བརྒྱུད་ནས་ཚལ་པ་བཀའ་བརྒྱུད་ཟེར་བྱུང་བ་རེད། ད་དེའི་རྗེས་ལ་སྲས་ཀྱི་ཐུ་བོ་འགྲོ་མགོན་ཕག་མོ་གྲུ་པ། དེ་ནས་རྡོ་རྗེ་རྒྱལ་པོ་ནས་མར་བརྒྱུད་བསྡད་པ་དེ་ལ་ཕག་གྲུ་བཀའ་བརྒྱུད་ཟེར་ནས་འདུག་སེ་བྱུང་བསྡད་པ་རེད། དེ་ནས་ད་འགྲོ་མགོན་ཕག་མོ་གྲུ་པ་དེ་ནས་དྭགས་ལྷ་སྒམ་པོ་བ་བཞུགས་བསྡད་དུས་ཡང་དེ་ནས་རྗེ་སྒམ་པོ་བ་རང་ཉིད་ཀྱི་ཞལ་ནས་དེ་ནས་ད་ནས་བཟུང་སྟེ་དགེ་བཤེས་ཁམས་པ་ང་གཉིས་ལ་ཐུགས་རྒྱུད་ཀྱི་ཉམས་རྟོགས་ཀྱི་ཡོན་ཏན་དེ་ལྟར་སྣང་ཞིག་ལྟར་སྣང་ཉག་མ་ཞིག་ཤ་ཤེད་རྒྱ་མར་འདུག་སེ་ཕྱེ་བ་ཡིན་ན་ཡང་ཁྱད་པར་ཞིག་མེད་པ་ཞིག་ང་གཉིས་ལ་ཁྱད་པར་ཅི་གང་ཞིག་བཤད་ཡ་མེད་ཟེར་དེ་འདྲ་ཡིན་པ་ཡིན་ཙང་། གདམས་ངག་ཞུ་དགོས་པ་དང་སྒྲོ་འདོགས་ཞུ་དགོས་པ་ག་རེ་ཡིན་པ་ཡིན་ནའི་ཁོང་གི་རྩ་ལ་དེ་ནས་ཞུས་ཤོག་ཨོ་དེ་འདྲ་གསུངས་ནས་བཀའ་ཡི་མངོན་པར་དབང་བསྐུར་བསྡད་པ་ཅིག་གདམས་པ་ཡོངས་རྫོགས་ཀྱི་བཀའ་བབས་པ་དང་། དེ་ནས་བསྟན་པའི་བདག་པོ་ལ་འདུག་སེ་མངའ་གསོལ་ཡག་པ་ཞིག་ཕལ་ཆེར་ཆགས་ཡོད་ཀྱི་རེད། དེ་ནས་ད་ལྟ་བདེ་གཤེགས་ཕག་མོ་གྲུ་པ་ཕག་གྲུ་ཀུན་བཟང་ནཱ་གི་རི་ཁྲོད་ལ་བཞུགས་ནས་དེ་ནས་སྒྲུབ་པ་ལ་གཞོལ་བ་དང་ཆབས་ཅིག་ཚོགས་པ་བསྐྱངས་ནས་དེ་ནས་དགེ་འདུན་གྱི་བླ་མ་མང་པོ་བསྐྱངས་པ་རེད། དེའི་ནང་ལོགས་ལ་ད་དེ་ནས་གྲྭ་པ་800ལ་སློབ་མ་7500ཟེར་ཡ་དེ་ཚོ་བྱུང་བ་རེད། ད་དེ་ནས་གཙོ་བོ་དེ་བརྒྱུད་འཛིན་བུ་ཆེན་བརྒྱད། བཀའ་བརྒྱུད་ཚུགས་པའི་བུ་ཆེན་བརྒྱད་ཟེར་ཡག་འདུག་ཟེར་གསུངས་འདུག་ཨ་ལ་ལ་ཅིག་གིས། འོ་དེ་འདྲ་རེད། དེ་ཚོ་ནས་མར་དར་བསྡད་པའི། དེ་ནས་ཕག་གྲུ་བཀའ་བརྒྱུད་ཀྱི་ནང་གསེས་བཀའ་བརྒྱུད། དེ་ནས་བརྒྱུད་འཛིན་བུ་ཆེན་བརྒྱད་ནས་དར་བསྡད་པའི་བཀའ་བརྒྱུད་བརྒྱད་ཡོད་རེད། ད་དེ་ནས་མར་དང་པོ་དཔེར་ན། འབྲི་གུང་འཇིག་རྟེན་མགོན་པོ་རིན་ཆེན་དཔལ་ནས་བརྒྱུད་ནས་དར་བསྡད་པ་དེ་ལ་འབྲི་གུང་བཀའ་བརྒྱུད་པ་ཞེས། དེ་ནས་གླིང་རས་པདྨ་རྡོ་རྗེ་བརྒྱུད་ནས་དར་བསྡད་པ་དེ་ལ་འབྲུག་པ་བཀའ་བརྒྱུད་ཞེས། དེ་ནས་སྟག་ལུང་ཐང་པ་བཀྲ་ཤིས་དཔལ་ནས་མར་དར་བསྡད་པ་དེ་ལ་སྟག་ལུང་བཀའ་བརྒྱུད་ཞེས། དེའི་རྗེས་ལ་ས་ར་བ་སྐལ་ལྡན་ཡེ་ཤེས་སེང་གེ་བརྒྱུད་ནས་དེ་ནས་བྱུང་བསྡད་པ་དེ་ལ་གཡའ་བཟང་བཀའ་བརྒྱུད་ཞེས། དེའི་རྗེས་ལ་རྒྱ་ཚ་རིན་ཆེན་མགོན་པོ་ནས་མར་བརྒྱུད་བསྡད་པ་དེ་ལ་ཁྲོ་ཕུ་བཀའ་བརྒྱུད་ཞེས། དེ་ནས་དེའི་རྗེས་ལ་གཉལ་ཕུ་གྱེར་སྒོམ་ཆེན་པོ་ནས་བརྒྱུད་བསྡད་པ་དེ་ལ་ཤུག་གསེབ་བཀའ་བརྒྱུད་ཞེས། དེ་ནས་དེའི་རྗེས་ལ་སྨར་པ་ཆོས་རྗེ་ཤེས་རབ་ཡེ་ཤེས་ནས་བརྒྱུད་ནས་དར་བསྡད་པ་དེ་ལ་སྨར་ཚང་བཀའ་བརྒྱུད་ཞེས། དེའི་རྗེས་ལ་ད་ལྟ་ཡེར་པ་ཆོས་རྗེ་ཡེ་ཤེས་བརྩེགས་ནས་མར་དར་བསྡད་པ་དེ་ལ་ཡེར་པ་བཀའ་བརྒྱུད་ཞེས་ནས་ཕག་གྲུ་བཀའ་བརྒྱུད་ནང་གསེས་ལ་དེ་ནས་བཀའ་བརྒྱུད་སྡེ་ཚན་མི་འདྲ་བ་བརྒྱད་ཅིག་འདུག་སེ་ཡོད་བསྡད་པ་རེད། དེ་ནས་ད་དེ་ཚོ་ནང་ལོགས་ལ་ད་ཡོད། དེ་ནས་ད་ལྷག་བསྡད་པ་དེ་ལ་དེ་ནས་ད་ཀརྨ་བཀའ་བརྒྱུད་ཞེས། དེ་ནས་འབྲི་གུང་བཀའ་བརྒྱུད་ཞེས། སྟག་ལུང་བཀའ་བརྒྱུད་ཞེས། དེ་ནས་འབྲུག་པ་བཀའ་བརྒྱུད་ཞེས་བཞི་པོ་དེ་ད་ལྟ་དངོས་སུ་འདུག་སེ། ཡོད་བསྡད་པ་ཅིག་རེད། ད་གཞན་པ་དེ་ཚོ་ད་ལྟ་དམིགས་བསལ་མངོན་གསལ་དོད་པོ་ཐོག་ནས་ད་ངོས་འཛིན་ཞུ་ཐུབ་ཡག་ཅིག་རིགས་ཅིག་ལ་མེད་པ་རེད། རིགས་ཅིག་ལ་ད་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་འདུག་སེ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་དེའི་བར་དུ་སྤྱིར་བཏང་བཀའ་འགྱུར་སྤྱིའི་གི་ཅིག་གཞུང་ལུགས་ཀྱི་མདོར་བསྡུས་འདྲ་བོ་དང་གནས་བབ་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ནས་ང་ཚོ་ད་སྐབས་སུ་བབ་པ་ད་ལྟ་སྟག་ལུང་བཀའ་བརྒྱུད་ཀྱི་གཞུང་ལ་ལོ་རྒྱུས་དེ་འདྲ་མར་འདུག་སེ་ཞུས་པ་ཡིན་ན། དེ་ནས་སྤྱིར་བཏང་རྒྱལ་བ་རྡོ་རྗེ་འཆང་ནས་བྱས་ནས་མར་འགྲོ་མགོན་ཕག་མོ་གྲུ་པ་བར་དུ་ལ་གོང་དུ་ཞུས་པའི་བརྒྱུད་པ་དང་བྱུང་རིམ་དེ་དག་གཅིག་པ་གཅིག་རྐྱང་བྱས། དེ་ནས་ད་བདེ་གཤེགས་ཕག་མོ་གྲུ་པའི་ཀུན་བཟང་ནམ་མཁའི་རི་ལ་བཞུགས་པའི་སྐབས་སུ་དེ་ནས་ད་ལྟ་སྟག་ལུང་ཐང་པ་བཀྲ་ཤིས་དཔལ་གྱིས་ད་ཁོང་གི་ཞབས་ལ་གཏུགས། གདམས་པ་མཐའ་དག་བུམ་པ་གང་བྱོའི་ཚུལ་དུ་གསན། དེ་ནས་བླ་མའི་བཀའ་བཞིན་སྟག་ལུང་ཐང་དུ་གདན་ས་བཏབ་ནས། དེ་ནས་ཆོས་བརྒྱུད་དར་བ་ནས། དེ་ནས་བླ་མའི་གི་མཚན་ལ་ཡང་སྟག་ལུང་ཐང་པ་ཟེར་ནས་སྟག་ལུང་ཐང་དུ་ཆོས་སྡེ་བཏབ་པ་ཡིན་ཙང་དེ་ལ་གནས་མཁན་གྱི་གང་ཟག་ལ་བདག་སྒྲ་སྦྱར་ནས་སྟག་ལུང་ཐང་པ་ཟེར་ཞུས། དེ་ནས་དེ་གའི་གྲུབ་མཐའ་དང་ཆོས་བརྒྱུད་ལ་ཡང་དེ་ནས་སྟག་ལུང་བཀའ་བརྒྱུད་པ་ས་གནས་ཀྱི་མིང་དང་སྦྱར་ནས་མཚན་ཐོགས་བསྡད་པ་འདུག་སེ་ཆགས་ཡོང་གི་ཡོད་རེད། དེ་ནས་ད་ལྟ་སྟག་ལུང་ཐང་པ་བཀྲ་ཤིས་དཔལ་སྐུ་འཁྲུངས་ས་དེ་གཡང་མོར་ཞེས་ཀྱི་མདོ་ཁམས་གཡང་ཤོད་བོང་ར་སྟེང་ཁ་ཟེར་ནས་ད་གངས་ལྗོངས་ཐང་སྐྱ་གི་ཉེ་འདབས་སུ་སྐུ་འཁྲུངས། དེ་ནས་ད་ཁོང་གི་གདུང་རུས་དེ་ང་ཚོ་ཕུ་བོ་གི་ཡ་ཐོག་ལོ་རྒྱུས་ནང་གི་བཤད་ཚུལ་ལྟར། དེ་ནས་ཕུ་བོ་མིའུ་གདུང་དྲུག་གི་ནང་ནས་དེའི་ནང་ཚན་སུ་ག་ཟི་རིགས་ལ་སྐུ་འཁྲུངས། དེ་ནས་ད་དགུང་ལོ་28་ཙམ་ནས་དབུས་ལ་ཡར་ཕེབས་བྱས། འགྲོ་མགོན་ཕག་མོ་གྲུ་པའི་ཞབས་ལ་གཏུགས་ནས། དེ་ནས་བླ་མ་སྐུ་མ་གཤེགས་བར་དུ་དྲུང་ལ་བཞུགས་ནས་གདམས་པ་མཐའ་དག་བུམ་པ་གང་བྱོའི་ཚུལ་དུ་གསན། དེ་ནས་ད་བདེ་གཤེགས་ཕག་མོ་གྲུ་པའི་གི་དེ་ནས་ད་སློབ་མ་དཔག་ཏུ་མེད་པ་ཡོད་བསྡད་པ་རེད། དེའི་ནང་ནས་གདན་ས་འཛིན་པའི་སྐལ་བ་དེ་དེ་ནས་ཕྱིས་སུ་འབྲི་གུང་བཀའ་བརྒྱུད་ཀྱིས་གནང་བསྡད་པ་རེད། དེ་ནས་ད་ཆོས་བརྒྱུད་ཀྱི་འཛིན་པའི་བསྟན་པའི་བདག་པོ་འདྲ་བོ་ཟེར་ནས་མི་འདུག་གང་ལྟར་ད་གཙོ་བོ་དེ་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་ལ་འདུག་སེ་བླ་མའི་དེ་ནས་མངོན་པར་དབང་བསྐུར་བཞག་པ་འདུག་སེ་ཆགས་ཡོང་གི་ཡོད་རེད། དེ་ནས་དཔེར་ན། བདེ་གཤེགས་ཕག་མོ་གྲུ་པ་གི་ཉི་མ་ཞིག་ལ་ཁོང་ཆེད་དུ་ཡར་སྐད་བཏང་ནས་ཁྲི་དཀར་པོ་འཕང་མཐོན་པོ་ཞིག་སྟེང་དུ་བཞུགས་སུ་བཅུག་དེ་ནས་ཕྱག་འཁར་དེ་ཐུགས་ཀར་ལ་གཏད་པད་མཛུབ་ཀྱི་ལྡེ་མིག་གནང་། འོ་དེ་འདྲ་བྱས་ནས་སྙན་བརྒྱུད་ཀྱི་གདམས་པ་འདི་དག་ཟེར་བ་གདམས་པ་འདི་དག་དེ་ནས་སྒམ་པོ་ན་ཡང་གྲྭ་པ་རྣམས་ཀྱི་ནང་ནས་དེ་ནས་ང་མ་གཏོགས་གཞན་གྱིས་ཤེས་ཀྱི་མ་རེད། དེ་ཆོས་རྗེ་རིན་པོ་ཆེ་དེ་ནས་ཆོས་རྗེ་དྭགས་པོ་རིན་པོ་ཆེ་གིས་ཆོས་ལ་སེར་སྣ་གནང་བ་མ་རེད། ཡིན་པ་ཡིན་ན་ཡང་སྙན་བརྒྱུད་ཀྱི་གདམས་པ་གནང་ས་དེ་རྒྱུད་སྣོད་དང་ལྡན་པ་ཞིག་ལ་གོ་གི་ཡོད་པ་ཡིན་ཙང་སྣོད་ལྡན་གྱི་སློབ་མ་ལ་གདམས་ངག་འཛིན་ནུས་སུ་དགོངས་ནས། དེ་ནས་ང་ལ་གནང་བ་རེད། ད་འདི་ནས་གདན་ས་ཕག་མོ་གྲུ། འོ་འདི་ལ་ཡིན་པ་ཡིན་ན་ཡང་གྲྭ་པ་རྣམས་ཀྱི་ནང་ནས་ཁྱོད་མ་ཡིན་པ་ལ་གཏན་དུ་མ་ཐོབ། དེ་ནས་ཁྱེད་རང་མ་ཡིན་པ་ལ་གདམས་པ་འདི་གཏན་ནས་འགྲིག་གི་མི་འདུག་དེ་ནས་འདི་རྣམས་ཀྱི་བདག་པོ་ཁྱོད་ཀྱིས་ཤེས་དགོས་པ་ཡིན། འོ་དེ་ནས་གདམས་པ་འདི་རྣམས་ཀྱི་བདག་པོ་ཁྱེད་རང་ཤེས་དགོས་ཀྱི་རེད། དེ་ནས་ད་ཞལ་གདམས་དེ་ལ་སྙན་བརྒྱུད་ཡི་གེར་མ་བྲི། བརྡ་བརྒྱུད་ཚིག་ཏུ་མ་གཏོང་། ཉམས་མྱོང་ཁྲོམ་ར་མ་ལེན། དགེ་སྦྱོར་ཉོ་ཐབས་མ་བྱེད། དེ་ནས་མགོན་སངས་རྒྱས་དང་བླ་མའི་གསུང་བཞིན་དུ་ཉམས་སུ་བླངས་ནས་ཐུགས་ཆུད་པའི་ཤེས་པའི་ངོ་ཤེས་དགོས་ཀྱི་རེད། འོ་དེ་འདྲའི་ཞལ་གདམས་དང་བཅས་ནས་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་ལ་མངའ་གསོལ་བཞག་པ་འདུག་སེ་རེད་ཆགས་ཡོད་འདུག་ད་དེའི་སྙན་བརྒྱུད་དེ་ཡང་སྤྱིར་བཏང་རྒྱལ་བ་རྡོ་རྗེ་འཆང་ནས་མར་བརྒྱུད་ནས་བརྒྱུད་པ་13བར་དུ་ལ་ཆིག་བརྒྱུད་རེད། དེ་ནས་མར་རྣལ་འབྱོར་དབང་ཕྱུག་མི་ལ་དགྱེས་པའི་རྡོ་རྗེ་གི་ད་བཀའ་འཕྲོས་ནས་དེ་ནས་མར་ད་ཆིག་བརྒྱུད་ཙམ་མ་ཡིན་པ་བྱས། དེ་ནས་ལས་ཅན་གྱི་སློབ་མ་ཁ་ཤས་ཤིག་ལ་མར་གནང་བ་རེད། དེ་གནང་ཡོང་དུས་སྤྱིར་བཏང་བྱས་པ་ཡིན་ན། དེ་ནས་ཆགས་ལམ་གཙོ་བོ་སྟོན་པའི་རས་ཆུང་སྙན་བརྒྱུད་བྱས། གྲོལ་ལམ་གཙོ་བོ་སྟོན་པའི་སྒམ་པོ་སྙན་བརྒྱུད། ཆགས་གྲོལ་གྱི་ལམ་གཉིས་ཆ་མཉམ་སུ་གཏོང་བསྡད་པ་དེ་ལ་ངམ་རྫོང་སྙན་བརྒྱུད་ཟེར་ནས་འདུག་སེ་ཡོད་བསྡད་པ་རེད། དེའི་ནང་ནས་དེ་ནས་གྲོལ་ལམ་གཙོ་བོ་སྟོན་པ་དགེ་སློང་རྡོ་རྗེ་འཛིན་པའི་ཆོས་སྐད། དེ་ནས་དྭགས་པོ་སྙན་བརྒྱུད་ཟེར་ཡ་དེ་སྙན་བརྒྱུད་དེ་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ན་གཞི་རྩའི་ཆ་ནས་ཁོ་རྩལ་དུ་བཏོན་ནས་གདམས་པ་བཤད་སྟངས་ཀྱི་ཐོག་ནས་ཁོ་གང་ལ་རྩལ་དུ་གཏོང་དང་མ་གཏོང་གི་ཁྱད་པར་འདྲ་ཞིག་རེད་མ་གཏོགས་རྩ་བའི་ཆ་ནས་དེ་ཚང་མ་རས་ཆུང་སྙན་བརྒྱུད་ཡིན་ནའི་རེད། ངམ་རྫོང་སྙན་བརྒྱུད་ཡིན་ནའི་རེད། སྒམ་པོ་སྙན་བརྒྱུད་ཡིན་ནའི་རེད། གང་ལྟར་ཆ་ཚང་ཞིག་ལམ་ཡོངས་སུ་རྫོགས་པ་ཆ་ཚང་བསྡད་པ་གདམས་པ་ཆ་ཚང་བསྡད་པ་ཞིག་ཡོད་པ་དེ་འདྲ་ཞིག་རེད་ཤག་དེ་ནས་གཉིས་ནས་ད་ལྟ་རྗེ་མི་ལ་རས་པ་རང་ཉིད་ཀྱིས་དེ་ནས་ཅིག་གོང་དུ་ཞུས་པ་བཞིན་ཆགས་ལམ་གཙོ་བོ་སྟོན་པ་དེ་འདུག་སེ་སྙན་བརྒྱུད་དེ་རས་ཆུང་ལ་གནང་། དེ་ནས་གྲོལ་ལམ་གཙོ་བོ་སྟོན་པ་དེ་སྒམ་པོ་པ་ལ་གནང་། ཆགས་གྲོལ་གྱི་ལམ་ཆ་མཉམ་བསྟན་པ་དེ་ལ་ངམ་རྫོང་སྟོན་པ་བོ་དྷི་ར་ཛ་ལ་གནང་བཞག་པ་དེ་འདྲ་ཞིག་རེད། དེ་ཡིན་པ་ཡིན་ན་ཡང་དེ་ནས་ཕྱིས་སུ་རྗེ་སྒམ་པོ་པ་རང་ཉིད་ཀྱིས་དེ་ནས་རས་ཆུང་རྡོ་རྗེ་གྲགས་པ་དང་ངམ་རྫོང་སྟོན་པ་གཉིས་ཀའི་ཞབས་ལ་གཏུགས་ནས་སྙན་བརྒྱུད་ཀྱི་གདམས་པ་གཉིས་ཀ་གསན། དེ་ནས་ཁོང་གི་ཐུགས་ལ་དེ་ནས་ཅིག་དེ་ཚོ་མཐའ་དག་ཅིག་གདམས་ངག་ཆུ་བོ་གཅིག་འདྲེས་ཀྱི་ཚུལ་དུ་ཁོང་གི་ཐུགས་ལ་འདུག་སེ་ཡོད་བསྡད་པ་ཅིག་རེད་ཤག་དེ་ནས་ད་དེ་ལྟར་བདེ་གཤེགས་ཕག་མོ་གྲུ་པའི་གི་དེ་ནས་སྟག་མོ་ཐང་པ་ལ་ལྕེ་གདམས་ངག་མཐའ་དག་བུམ་པ་གང་བྱུང་ཚུལ་དུ་གནང་། དེ་ནས་ལྷག་པར་དུ་ཡང་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་ལ་མངའ་གསོལ་ནས། དེ་ནས་ད་ཁྱེད་རང་ད་ལྟ་རྟེན་དགེ་ཚུལ་རེད་དེ་ཕྱིས་སུ་ངེས་པར་དུ་དགེ་སློང་གི་རྟེན་ཞིག་སྒྲུབ་དགོས་ཀྱི་རེད། དུས་སླད་མར་འཆད་རྩོད་མང་པོ་ཡོད། གཙུག་རྒྱན་གྱི་འདྲེན་པ་དགོས་ཕྱིར། མཁན་སློབ་སོགས་མཐུན་རྐྱེན་ཚང་བ་ནས་རྟེན་འདི་དགེ་སློང་གི་ངོ་བོར་སྒྲུབས་ཤིག་ཟེར་བ་དེ་གསུངས་བཞག་ཡོད་རེད། དེ་ནས་ཨོ་དེ་འདྲ་ཡིན་པ་ཡིན་ཙང་ཕྱིས་སུ་ངེས་པར་དུ་དགེ་སློང་རྡོ་རྗེ་འཛིན་པ་ཞིག་བྱེད་དགོས་རེད། དེ་ནས་དེའི་རྗེས་ལ་ད་ཕག་གྲུ་རྡོ་རྗེ་རྒྱལ་པོ་སྐུ་ཡི་རྫུ་འཕྲུལ་གྱི་བཀོད་པ་12བསྟན་པའི་ནང་ནས་དེ་ནས་རྫུ་འཕྲུལ་གྱི་བཀོད་པ་ཞིག་ད་ལྟ་དེ་ནས་སྟག་ལུང་ལ་ཞིག་དེ་ནས་ཅིག་ས་རྩོད་པ་དང་། དེ་ནས་འདྲེ་སྲིན་འདུལ་བ་དཀའ་བ་དེ་འདྲ་གི་གནས་སྟངས་འདྲ་ཞིག་ཡོད་པ་ཞིག་གསུངས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ས་གཞི་བྱིན་གྱིས་བརླབས། འདྲེ་སྲིན་གདུག་པ་ཅན་དེ་ཚོ་དམ་ལ་བཏགས་བཀའ་བསྒོ་ནས། དེ་ནས་མ་འོངས་པ་ས་གཞི་དེ་ལ་ཁྱེད་རང་གི་གདུལ་བྱ་འཕྲིན་ལས་རྒྱས་ཀྱི་རེད། དེ་ནས་དེ་ལ་གདན་ས་བཏབ་ནས་ཚོགས་པ་བསྐྱངས་ཤོག་བསྟན་པ་སྤེལ་ཤོག་གསུངས་ནས་འདུག་སེ། འོ། ལྷོ་ནས་ཤར་དུ་ཁ་བསྟན་པའི་བྲང་གི་དབྱིབས་འདྲའི་ས་ཆ་ལ། འོ་ནས་དགོན་པ་བཏབ་ཤོག་གསུངས་ནས་ལུང་བསྟན་གནང་། འོ་དེ་འདྲ་བྱས་ནས་དེ་ནས་ཕྱིས་སུ་བླ་མའི་བཀའ་ལྟར། ཉིད་ཀྱི་དགུང་ལོ་39པ། སྟག་ལུང་ཐང་པ་བཀྲ་ཤིས་པའི་ཉིད་ཀྱི་དགུང་ལོ་39པ། ཕྱི་ལོ་1180ཐམ་པའི་ལོ་ལ། དེ་ནས་སྟག་ལུང་ཐང་དུ། ད་དཔལ་སྟག་ལུང་ཐང་གི་ཆོས་སྡེ་དེ་ཐོག་མར་ཕྱག་བཏབ། སྒྲུབ་སྡེ་སྲོལ་བཏོད། འོ་དེ་ནས་ཕྱིན་ནས་ད་དར་བསྡད་པ་དེ་ལ་དེ་ནས་སྟག་ལུང་བཀའ་བརྒྱུད་པ་ཟེར་ནས་ད་འདུག་སེ་འཇིག་རྟེན་ཁམས་ལ་འདུག་སེ་གྲགས་པ་བྱུང་བ་རེད། དེ་ནས་ད་ སྤྱིར་བཏང་དེ་ནས་སྟག་མོ་བཀའ་བརྒྱུད་པའི་ཆོས་སྐོར་ཡོངས་སུ་རྫོགས་པ་དེ་ལ་སྡོམ་ཆེན་པོ་བཞིའི་ནང་ལ་བསྡུས་ཤིང་ནམ་རྒྱུན་འགྲེལ་བཤད་གསུང་གི་ཡོད་རེད། དེ་ལ་ཟབ་ཆོས་ནོར་བུ་བཞི་པོ་ཞུ་གི་རེད། དེ་ལ་དང་པོ་ཤེས་ཡེ་ཤེས་སྐྱེད་པར་བྱེད་པ་བརྒྱུད་པ་ཡིད་བཞིན་ནོར་བུའི་སྐོར། དེ་ནས་ནང་ཉམས་མྱོང་སྨིན་པར་བྱེད་པ། སྨིན་ལམ་ཡིད་བཞིན་ནོར་བུའི་སྐོར། དེ་ནས་གསང་བ་ཟུང་འཇུག་ལྷན་ཅིག་སྐྱེས་པའི་ཞིང་དངོས་གྲུབ་པར་བྱེད་པ་ལ་གྲོལ་ལམ་ཡིད་བཞིན་ནོར་བུ། དེ་ནས་ལམ་གྱི་ཆ་རྐྱེན་ད་མ་ཚང་བ་མེད་པ་འདུག་སེ་ཁ་སྐོང་བའི་གདམས་པ་འདི་ཚོ་ལ། དེ་ནས་ཁ་སྐོང་ཡིད་བཞིན་ནོར་བུ་ཟེར་ནས་ད་གདམས་པ་མ་ལུས་པ་དེ་ནས་དཔལ་སྟག་ལུང་པའི་ཟབ་ཆོས་ནོར་བུ་བཞི་པོ་ཟེར་ཡག་དེ་འདུག་སེ་ཐ་སྙད་བཟོས་ནས་དེ་ཚོ་ནང་ལ་འདུག་སེ་སྡེ་ཚན་འདྲ་བོ་བྱས་ནས་སྐོར་ཚོ་ཆེན་པོ་བཞི་བྱས་ནས་བཞག་བཞག་ཡོད་རེད། ད་དེའི་ནང་ནས་དང་པོ་ཤེས་ཡེ་ཤེས་སྐྱེད་པར་བྱེད་པ་བརྒྱུད་པ་ཡིད་བཞིན་ནོར་བུ་ཟེར་ཡག་དེ། དེ་ནས་གཙོ་བོ་དེ་རྣམ་པར་ཐར་པ་དང་རྗེས་སུ་མཐུན་པའི་གང་ལྟར་ད་དམ་པའི་མཛད་པར་བརྗོད་པ་དེ་བཞག་ཡོད་རེད། ད་གང་ལྟར་ཁ་ཐུག་ཞུས་པ་ཡིན་ན་ནམ་རྒྱུན་ང་རང་ཚོ་རྣམ་ཐར་ཟེར་ཡག་གི་ད་སྡེ་ཚན་དེ་རེད། དེ་ནས་གང་ལྟར་བརྒྱུད་པའི་གི་བྱུང་བ་ཞིག་རེད། ངོ་མཚར་ལོ་རྒྱུས་ཀྱི་གཏེར་རྣམ་ཐར་ཞིག་དེའི་སྟེང་དུ་བྱིན་རླབས་མྱུར་དུ་འཇུག་པར་བྱེད་པའི་བླ་མའི་རྣལ་འབྱོར་གྱི་ཆོས་སྐོར་ཉམས་ལེན་དེ་ཚོ་ཆ་ཚང་ཞིག་བརྒྱུད་པ་ཡིད་བཞིན་ནོར་བུ་གི་དེ་ནས་ཆོས་སྐོར་ནང་ལ་འདུག་སེ་འདུས་ཡོང་གི་ཡོད་རེད། དེ་ནས་ད་གཉིས་པ་དེ་ནང་ཉམས་མྱོང་སྨིན་པར་བྱེད་པ་སྨིན་ལམ་ཡིད་བཞིན་ནོར་བུའི་སྐོར་ལ་ཡིན་དུས་ད་ཟབ་མོ་དབང་གི་གདམས་པ་དང་སྒྲུབ་ཐབས་དེ་ཚོ་ཆགས་ཡོང་གི་ཡོད་རེད། ད་དཔེར་ན་འཁོར་ལོ་སྡོམ་པ་རེད། དེ་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་སོགས་པ་དང་དེ་ཚོ་གང་ལྟར་རྒྱུད་སྡེ་བཞིའི་གི་དེ་ནས་ཟབ་མོ་དབང་གི་ཆོས་སྐོར་རྒྱུད་མ་སྨིན་པ་སྨིན་པར་བྱེད་པའི་དབང་གི་ཆོས་སྐོར་དང་དེ་དང་འབྲེལ་དུ་ཡོངས་སུ་རྫོགས་པ་འདུག་སེ་ནང་ཉམས་མྱོང་སྨིན་པར་བྱེད་པ་སྨིན་ལམ་ཡིད་བཞིན་ནོར་བུའི་ཆོས་སྐོར་ནང་ལ་འདུག་སེ་འདུས་ཡོང་གི་ཡོད་རེད། དེ་ནས་ད་གསང་བ་ཟུང་འཇུག་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་བོ་གྲུབ་པར་བྱེད་པ་ཟེར་ཡག་དེའི་ནང་ལོགས་ལ་དེ་ནས་གཙོ་བོ་དེ་ད་གྲོལ་ལམ་དེ་ཚོ་ཆགས་ཡོང་གི་རེད། དེའི་ནང་ནས་དཔེར་ན་གྲོལ་ལམ་ལ་གཉིས་སུ་ཕྱེ་ནས་གཙོ་བོ་གྲོལ་ལམ་ཕྱག་རྒྱ་ཆེན་པོ་དང་ཐར་ལམ་ནཱ་རོ་ཆོས་དྲུག་ཟེར་ད་དེ་ཚོ་གདམས་པའི་སྐོར་དེ་ཆགས་ཡོང་གི་རེད། དེ་ནས་ཕྱག་ཆེན་ཆོས་དྲུག་གི་ཕྱག་ཆེན་གྱི་དེ་ནས་ངོ་སྤྲོད་ཀྱི་གདམས་པ་ཁྲིད་དེ་ཚོ་རེད། དེ་ནས་གེགས་སེལ་བོགས་འདོན་གྱི་མན་ངག་དེ་ཚོ་རེད། ཨོ་དེ་ནང་བཞིན་ད་གདམས་པ་ནཱ་རོ་ཆོས་དྲུག་གི་ཆོས་སྐོར་དེ་ཚོ་ཡོངས་སུ་རྫོགས་པ་ཞིག་དེ་ནས་གསང་བ་ཟུང་འཇུག་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་བོ་གྲུབ་པར་བྱེད་པའི་གྲོལ་ལམ་ཡིད་བཞིན་ནོར་བུ་ཟེར་ཨོ་དེ་གི་ཆོས་སྐོར་ནང་ལ་འདུས་ཡོང་གི་ཡོད་རེད། ཨོ་དེ་ཚོ་དེ་ནས་བཞི་པ་དེ་ལ་ད་ལམ་གྱི་ཆ་རྐྱེན་མ་ཚང་བ་མེད་པ་ཁ་སྐོང་བར་བྱེད་པའི་ཁ་སྐོང་ཡིད་བཞིན་ནོར་བུ་ཟེར་ཡག་དེ་ཚོ་ལ་དེ་ནས་ཅིག་རྗེས་གནང་ལ་སོགས་པ་དབང་གི་ཁ་སྐོང་དེ་ཚོ་བྱས། དེ་ནང་བཞིན་ཆོས་བཞིན་སྒྲུབ་པའི་གང་ཟག་དེ་ཚོ་སྒྲུབ་པ་ཉམས་སུ་ལེན་པའི་སྐབས་སུ་ད་འགལ་རྐྱེན་བར་ཆད་སེལ་བའི་ཆོས་སྐོར་དང་དེ་ནས་ཅིག་ད་མཐུན་རྐྱེན་དངོས་གྲུབ་སྩོལ་བ་ལ་ཡི་དམ་ཆོས་སྲུང་ཁག་གི་གྲོགས་དང་འཕྲིན་ལས་འབུལ་བའི་ཡི་དམ་དེ་ཚོ་ཆོས་སྲུང་ཁག་གི་མངོན་རྟོགས་དང་སྒྲུབ་ཐབས་ལ་སོགས་པ་ད་དེ་ཚོ་བྱས་དེ་ལ། ལམ་གྱི་ཆ་རྐྱེན་མ་ཚང་བ་མེད་པར་ཁ་སྐོང་བ་ཞེས་པ་ཁ་སྐོང་ཡིད་བཞིན་ནོར་བུ་ཟེར་ནས་འོ་འདུག་སེ་མཚན་ཞུ་གི་ཡོད་རེད། དེ་ད་ལྟ་སྤྱིར་བཏང་སྟག་ལུང་བཀའ་བརྒྱུད་པའི་ཟབ་ཆོས་ནོར་བུ་ཞིག་པོ་ཟེར་ནས་ད་འདུག་སེ་འདྲ་ཞིག་བཞག་ཡོང་གི་ཡོད་རེད། དེའི་སྟེང་དུ་སྡོམ་པ་གསུམ་གྱི་ཉམས་ལེན་གྱི་གནད་མ་ལུས་པ་དེ་ནས་རྩལ་དུ་བཏོན་ནས་འདུག་སེ་ཕྱག་ལེན་བསྟར་བཞིན་པ་དེ་ལ་དཔལ་སྟག་ལུང་པའི་དེ་ནས་རྣམ་ཐར་སོ་དགུ་ཟེར་ཡག་འདྲ་བོ། འོ་དེ་འདྲ་ཡོད་བསྡད་པ་རེད། དེ་ནས་དེའི་སྟེང་དུ་བཀའ་ཕྱག་ཆུ་བོའི་ཉེ་འབྲེལ་སྟག་ལུང་པ་ཟེར་ནམ་རྒྱུན་ཞུ་གི་ཡོད་རེད། ད་སྤྱིར་བཏང་དེ་བཀའ་ཕྱག་ཆུ་བོའི་ཉེ་འབྲེལ་དེ་སྟག་ལུང་པ་གཅིག་པུའི་གི་དམིགས་བསལ་ ཁྱད་ཆོས་ཟེར་གྱི་བཞག་གི་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་རྗེ་བཙུན་སྒམ་པོ་བ་ཡང་གི་ཐུགས་ལ་བཀའ་ཕྱག་གཉིས་ཀྱི་གདམས་པ་མཐའ་དག་དེ་ནས་ཞུ་ཞིང་འདྲེན་ཞུས་ནས་ཁོང་ཐུགས་རྒྱ་མཚོ་ལ་འཁྱིལ་བསྡད་པ་ཞིག་རེད་བ། དེ་ཡིན་ཙང་རྗེ་སྒམ་པོ་བ་ནས་བཀའ་ཕྱག་གཉིས་ཀྱི་གདམས་པ་ཐུགས་ལ་མངའ་བསྡད་ཀྱི་ཡོད་པ་དང་། དེ་ནས་ཉམས་ལེན་ཡང་གནང་གི་ཡོད་པ་དེ་འདྲ་ཡིན་པ་ཡིན་ཙང་སྤྱིར་བཏང་བཀའ་ཕྱག་ཞུ་ཉིན་རེ་ཟེར་ཡ་དེ་དེ་ནས་དྭགས་པོ་བཀའ་བརྒྱུད་ཡོངས་སུ་རྫོགས་པ་ལ་ཆགས་ཡོང་གི་ཡོད་རེད། ད་ཡིན་ན་ཡང་དཔེར་ན་སྟག་ལུང་བཀའ་བརྒྱུད་ལ་ཆ་བཞག་པ་ཡིན་ན། བཀའ་གདམས་གཞུང་སྒྲུབ་དེ་ཚོ་གི་བཤད་ཁྲིད་གནང་ཡག་དང་། དེ་ནས་ཅིག་བློ་སྦྱོང་། བློ་སྦྱོང་དང་མན་ངག་བྱང་ཆུབ་ད་སེམས་བསྐྱེད་ཉམས་ལེན་དང་དེ་ཚོ་སྐོར་ལ་རྩལ་དུ་བཏོན་ནས་དེ་ནས་བཤད་ཁྲིད་གནང་གི་ཡོད་པ་བཤད། དེའི་སྟེང་དུ་དེ་ནས་ཅིག་རིམ་པ་འདྲ་བོ་ཡར་སླེབས་སོང་ན་དེ་ནས་ད་ཕྱག་ཆེན་ཆོས་དྲུག་དང་སྙན་བརྒྱུད་ཀྱི་གདམས་པ་དེ་ཚོ་ཉམས་ལེན་གནང་གི་ཡོད་པ། ཨོ་དེ་འདྲ་ཡིན་པ་ཡིན་ཙང་བཀའ་བརྒྱུད་པའི་གདམས་ངག་དང་བཀའ་གདམས་པའི་དེ་ནས་ཐུན་མོང་ལམ་གྱི་གདམས་ངག་སྐྱེས་བུ་གསུམ་གྱི་ད་གང་ལྟར་ཆོས་སྐོར་དེ་ཚོ་ཡང་གཞི་རྩའི་ཆ་ནས་དེ་ཚང་མ་ཡོད་བསྡད་པ་ཞིག་པ་ཞིག་རེད། དེ་ནས་དེ་ལ་རྩལ་དུ་བཏོན་ནས། ཨོ་གདམས་པ་གཉིས་ཀ་ལ་རྩལ་དུ་བཏོན་ནས་ཆ་མཉམ་གྱི་ཉམས་ལེན་གནང་གི་ཡོད་པ་ཨོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨོ་དེ་འདྲ་ཡིན་པ་ཡིན་ཙང་བཀའ་ཕྱག་ཞུ་ཉིན་རེ་སྟག་ལུང་པ་ཨོ་ནམ་རྒྱུན་ཐུགས་སུ་ཞུ་བསྡད་ཡོད་རེད། དེ་ནས་ད་ལྟ་ཕྱིས་སུ་སྟག་ལུང་ཐང་པ་བཀྲ་ཤིས་དཔལ་གྱིས་སྟག་ལུང་ཡར་ཐང་རྡོ་རྗེ་གདན་ཕྱག་བཏབ། དེ་ནས་སྒྲུབ་སྡེ་སུ་བཏང་ནས་ཞུ་རྒྱུ་འདུག་ཟེར་དར་བསྡད་པ་དེ་ལ། སྟག་ལུང་བཀའ་བརྒྱུད་དང་གདན་ས་དེ་ལ་ཡང་སྟག་ལུང་ཡར་ཐང་རྡོ་རྗེ་གདན་འདུག་སེ་ཞུ་གི་ཡོད་རེད། དེ་ནས་ད་ཕྱིས་སུ་ཁོང་གི་དབང་བརྒྱུད་རིགས་ཀྱི་དབང་དང་དེ་ནས་ད་ཆོས་ཀྱི་བརྒྱུད་པ་འཛིན་པའི་དོན་བརྒྱུད་བླ་མ་ཆགས་བསྡད་པ། དེ་ནས་རྗེ་བཙུན་སངས་རྒྱས་དབང་། གྲགས་པ་དཔལ་འོད་ཟེར་བཟང་པོ་ཟེར་ནས་དཔལ་སྟག་ལུང་ཡར་ཐང་རྡོ་རྗེ་གདན་གྱི་གདན་རབས་བཞི་པ་ཆགས་ཡོང་གི་ཡོད་རེད། དེ་ནས་ཁོང་གི་སྐབས་སུ་མདོ་ཁམས་དབྱི་ཤུ་རི་བོ་ཆེ་ལ་ཆོས་གྲྭ་བཏབ་ནས་དེ་ནས་ཆོས་སྡེ་ཕྱག་བཏབ་ནས་ཡང་ཅིག་སྟག་ལུང་བཀའ་བརྒྱུད་པའི་གྲུབ་མཐའ་སླར་ཡང་ཆེས་ཆེར་དར་རྒྱས་བྱུང་བསྡད་པ་དེ་ལ་དེ་ནས་སྟག་ལུང་མ་ཐང་དབྱི་ཤུ་རི་བོ་ཆེ་ཟེར་འདུག་སེ་བྱུང་བ་རེད། དེ་ནས་ད་ཁོང་གི་ཅིག་དངོས་སློབ་ལ་ཡིན་པ་ཡིན་ན་ཡང་ཐུགས་ཉེ་བའི་སྲས་ཆེན་18་དང་ཐུགས་སྲས་བུ་ཆེན་བརྒྱད་ནོ་འདི་ཚོ་བྱུང་བ་རེད། དེ་ཚོའི་བརྒྱུད་ནས་རྩ་བའི་ཆ་ནས་སྟག་ལུང་བཀའ་བརྒྱུད་པའི་བསྟན་པ་དེ་གནའ་སྔ་མོ་ཧ་ཅང་གི་དར་རྒྱས་ཆེན་པོ་བྱུང་ཡོད་ཅིག་རེད། སྤྱིར་བཏང་ཆ་ནས་བཀའ་བརྒྱུད་ལ་ཆ་བཞག་པ་ཡིན་ན་དུས་རབས་12-13་ནང་ལ་དེ་ནས་བཀའ་བརྒྱུད་པའི་འཕྲིན་ལས་དེ་ཧ་ཅང་གི་དར་རྒྱས་ཆེན་པོ་བྱུང་བ་རེད་བ། དཔེར་ན་རི་ཐམས་ཅད་འབྲི་གུང་རི་པ་ཐང་ཐམས་ཅད་འབྲི་གུང་ཐང་པ་ཟེར་ཡག་འདྲ་བོ་དང་། དེ་ནས་སྟོད་འབྲུག་གནམ་གྱི་སྐར་མ་སྨད་འབྲུག་ས་ཡི་རྩི་ཐོག་མི་ཆེན་འབྲུག་པ་འབྲུག་ཆེན་སྤྲང་པོ་སྤྲང་ཆེན་གྲུབ་ཐོབ་ཟེར་ཡག་བཟོ་འདྲ་བོ་དེ་འདྲ་བྱས་ནས་གང་ལྟར་བོད་གངས་ཅན་ལྗོངས་ཀྱི་ཁྱོན་ཡོངས་ལ་ཞེ་དྲག་གི་དར་རྒྱས་ཆེན་པོ་དང་འཕྲིན་ལས་རྒྱས་པོ་བྱུང་བསྡད་པ་དེ་འདྲ་རེད་བ། དེ་ནང་བཞིན་སྟག་ལུང་ལ་ཆ་བཞག་པ་ཡིན་ན་ཡང་སྤྱིར་བཏང་བླ་མ་རང་གི་གདན་ས་ལ་ཡང་ད་དགེ་འདུན་པ་3000་ཙམ་ཡོད་བསྡད་པ་དང་ལས་གཤིན་གྱི་སློབ་མ་དཔག་ཏུ་མེད་པ་འདུས་བསྡད་པ་དེ་འདྲ་ཞིག་རེད། དེ་ནས་ཐུགས་སྲས་བུ་ཆེན་དེ་ཚོ་བརྒྱུད་ནས་མར་དར་རྒྱས་བྱུང་བསྡད་པ་ཡིན་ན་ཡང་དེ་ནས་འཇང་ཨ་ཁུ་ཞིག་པོ་འབུམ་ཕྲག་གསུམ། ཤོ་ཀོ་རོ་རི་བ་སྟོང་ཚོ་གསུམ། མི་ཉག་གི་སིབ་སིབ་ཚང་བ་འཁོར་སྟོང་ལྡན་གྱི་སློབ་མ་གྲངས་མེད་འདུས་ཟེར་ཡག་འདྲ་བ། རྒྱ་ནག་ཏུ་གོ་ཡོ་ཆེན་པོ་བ་འཁོར་འདུས་པ་བརྒྱ་ཕྲག་བདུན་ཟེར། རྒྱ་ཡུལ་དུ་སྦས་བྱེད་བརྒྱ་ཕྲག་ལྔ། འཇང་ཨ་ཁུ་ཞིག་པོ་འབུམ་ཕྲག་ཟེར་ཡག་ད་དེ་འདྲ་བྱས་ནས་གང་ལྟར་རྒྱ་གར་རྒྱ་ནག་བལ་པོ། དེ་ནས་མདོ་ཁམས་སྟོད་སྨད་ལ་སྟོད་ལ་སོགས་པ་ལ་ཞེ་དྲག་གི་སྟག་ལུང་པའི་ཆོས་བརྒྱུད་དར་རྒྱས་བྱུང་བསྡད་པ་འདུག་སེ་མངོན་ཤེས་ཡིན་ན་འདུག་སེ་ཆགས་ཀྱི་ཡོད་རེད། དེ་ནས་ད་དེ་ནས་སྟག་ལུང་གི་གདན་ས་དེ་ལ་སྟག་ལུང་རྡོ་རྗེ་གདན་ཞུ་ཡོད་རེད། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ནས་རྟེན་གྱི་ཆ་ནས། རྟེན་གྱི་གཙོ་བོ་དེ་ལ་སྟོན་པ་བདེ་བར་གཤེགས་པའི་མཚན་ཆེ་བ་ཞེས་པ་ཞིག་འདུག་སེ་དཔེ་ཆེན་རྒ་ལོ་ཙཱ་བ་མཐུ་སྟོབས་དབང་ཕྱུག་གི་བརྒྱུད་ནས། དེ་ནས་སྟག་ལུང་ཐང་པ་བཀྲ་ཤིས་གླིང་གི་ཕྱག་ལ་སོང་། དེའི་ཕྱིས་སུ་ད་ལྟ་རྒྱལ་ཚབ་དབང་བསྐུར་རིན་ཆེན་མགོན་པོ་གི་སྐབས་སུ་དེ་ནས་གསེར་གདུང་ཕྱི་ལོགས་ལ་གསེར་གྱི་སྟེང་ནས་མཆོད་རྟེན་བཞེངས་ཀྱི་སྐུ་འབུམ་གསེར་གདུང་ཆེན་མོ་ཟེར་ཡག་དེ་དེ་ནས་བྱུང་ནས། སྟག་ལུང་པའི་སྤྱི་དང་རྟེན་གྱི་གཙོ་བོ་དེ་སྟོན་པ་བདེ་བར་གཤེགས་པའི་ཚེམས་ཆགས་ཡོང་གི་རེད། དེ་ཡིན་པ་ཡིན་ཙང་དེ་ནས་སྟོན་པ་བདེ་བར་གཤེགས་པའི་ཚེམས་དེ་བཞུགས་པའི་གནས་སོང་ཙང་རྡོ་རྗེ་གདན་དང་མཚུངས་པ་ཡིན། གནས་དེ་ལ་ཡང་དེ་འདྲ་བྱས་ནས་སྟག་ལུང་རྡོ་རྗེ་གདན་ཟེར་བ་དུ་ཞུ་བསྡད་ཡོད་རེད། ད་དེ་ནས་སྟག་ལུང་ད་ཐང་པ་བཀྲ་ཤིས་པའི་ད་ཐུགས་སྲས་མཛད་པ་འཕྲིན་ལས་རྒྱ་ཆེན་པོ་བྱུང་བ་རེད། ཡིན་ན་ཡང་ད་གཙོ་བོ་དེ་བླ་མ་གི་མཛད་པ་གཙོ་བོ་དེ་དེ་ནས་ད་ཕྱི་རབས་གདུལ་བྱའི་དོན་དུ་བཞག་པའི་ད་གསུང་དེ་ཚོ་གཙོ་བོ་ཞིག་ཆགས་ཡིན་པ་རེད། གསུང་གི་མཛད་པ་དེ། ཨོ་དེ་འདྲ་ཡིན་པ་ཡིན་ཙང་ཁོང་གིས་ད་ལྟ་བཀའ་འབུམ་གསུང་རབ་ལ་ཆ་བཞག་པ་ཡིན་ན་གསུང་རབ་དེ་ཚོ་ཡང་སྡེ་ཚན་མི་འདྲ་བ་བརྒྱད་ལ་བྱས་བཞག་ཡོད་རེད། དེ་ནས་གསུང་རབ་སྡེ་བརྒྱད་ལ་ནས། ཨོ་དེའི་ནང་ལོགས་ལ་ད་དང་པོ་དེ་ངོ་མཚར་ལོ་རྒྱུས་ཀྱི་སྡེ། ངོ་མཚར་ལོ་རྒྱུས་ཀྱི་སྡེ་ཟེར་ཡག་དེ་གཙོ་བོ་རྣམ་ཐར་བརྒྱུད་པའི་ལམ་མ་ཚོ། དེ་ནས་རྣམ་པར་ཐར་པ་དང་རྗེས་སུ་མཐུན་པའི་གང་དག་མཛད་པ་དང་བྱུང་བ་བརྗོད་པ་རྣམ་ཐར་གྱི་སྡེ་ཚན་དེ་ཆགས་ཡོང་གི་ཡོད་རེད། དེ་ཡང་སྔོན་བྱོན་སྟོན་པའི་རྣམ་ཐར་དང་རྗེས་འཇུག་གདུལ་བྱའི་ཉམས་ལེན་གསུང་བ་ནང་བཞིན་གང་ལྟར་གདུལ་བྱའི་རྒྱུད་ལ་དགེ་བའི་བག་ཆགས་ཀྱི་ས་བོན་ཐེབས་པའི་ཆེད་དུ་གསུངས་བཞག་པ་ཞིག་ཆགས་ཡོང་གི་ཡོད་རེད། གོ་བ་དེ། དེ་ནས་ད་གཉིས་པ་དེ་ལ། དེ་ནས་གདུང་བ་གསོལ་འདེབས་ཀྱི་ཚུལ་གྱི་སྡེ་ཅིག་ཡོད་རེད། ད་དེ་ཚོ་གྲས་གཙོ་བོ་བླ་མའི་བྱིན་རླབས་མྱུར་དུ་འཇུག་པའི་ཆེད་དུ་ད་མོས་གུས་སྡུག་བསྔལ་གསོལ་འདེབས་གནང་བཞག་པ་དང་། དེ་ནས་ད་གཞན་གྱིས་ཞུས་ནས་གནང་བཞག་པ་དེ་འདྲའི་གི་འོ་མོས་གུས་སྡུག་བསྔལ་གསོལ་འདེབས་ཀྱི་སྡེ་ཚན་རིགས་དེ་རེད། དེ་ན་ཡང་སྐོར་ཚོ་ཆེན་པོ་ཡོད་རེད། དེ་ནས་ད་གཉིས་པ་དེ་ལ་རྒྱ་ཆེན་ཚོགས་ཀྱི་སྡེ། འོ་རྒྱ་ཆེན་ཚོགས་ཀྱི་སྡེ་ནང་ལ་གཙོ་བོ་བསླབ་པ་གསུམ་གྱི་ཉམས་ལེན་གྱི་གནད། དེ་ནས་གཙོ་བོར་བཏོན་ནས་ཅིག་གི་ཉམས་ལེན་གནང་ཚུལ་མར་གསུངས་བཞག་པའི་གདམས་ངག་མན་ངག་དེ་ཚོ་རིགས་དེ་ཆགས་ཡོང་གི་ཡོད་རེད། དེ་ནས་དེའི་རྗེས་ལ་ཚོགས་ཀྱི་བྱ་བའི་སྡེ་ཆགས་ཡོང་གི་ཡོད་རེད། ཚོགས་ཀྱི་བྱ་བའི་སྡེ་ཟེར་ཡག་གི་ཆོས་སྐོར་དེ་གཙོ་བོ་དམ་ཆོས་འདུལ་བའི་གི་ད་ཉམས་ལེན་གྱི་གནད་མར་གཙོ་བོ་གསུང་གི་ཡོད་པའི་གི་ཆོས་སྐོར་དེ་ཚོ་ཆགས་ཡོང་གི་ཡོད་རེད། དེ་ནས་དེའི་ནང་ལ་ད་འདུལ་བའི་གི་བཅའ་ཁྲིམས་དེ་འདྲ་ཡང་མང་པོ་ཡོད་བསྡད་པ་ཞིག་རེད། དེ་ནས་ད་ལྟ་ཞལ་གདམས་ཚིག་བཤད་ཀྱི་སྡེ། རྩ་བའི་མན་ངག་ཞལ་གདམས་ཡིན་བསྡད་པ་ལ། དེ་ནས་རྣམ་པ་དེ་ཚིགས་སུ་བཅད་པའི། བརྗོད་གཞི་དེ་ཚིགས་སུ་བཅད་པའི་གི་དེ་ནས་རྣམ་པ་ཡོད་བསྡད་པ། འོ་དེ་ཚོ་གི་རིགས་མང་པོ་ཞིག་ཡོད་རེད། དེ་ཚོ་ལ་ཞལ་གདམས་ཚིག་བཤད་ཀྱི་སྡེ་དང་ཡང་ན་སྤྲིང་ཡིག་གི་སྡེ་ཆགས་ཡོང་གི་ཡོད་རེད། དེ་ནས་ད་སྤྲིང་ཡིག་གི་སྡེ་ནང་ལོགས་ལ་གྲུབ་པའི་ལོ་ཙཱ་བ་བྱམས་པ་དཔལ་དང་འབྲི་གུང་འཇིག་རྟེན་མགོན་པོ་ལ་སོགས་པ་དེ་ཚོ་ཡང་གདམས་ངག་སྤྲིང་ཡིག་གནང་བཞག་པ་མང་པོ་ཞིག་ཡོད་རེད། དེ་ནས་འོ་དེ་འདྲ་རེད། ད་དེ་ཐུགས་རྗེ་ཆེ། འོ་དེ་ནས་ད་དྲུག་པ་དེ་ལ་བསྐྱེད་རིམ་སྒྲུབ་ཐབས་ཀྱི་སྡེ། དེ་ནས་ཡི་དམ་ལྷ་ཡི་བསྐྱེད་རིམ་སྒྲུབ་ཐབས་ཀྱི་སྡེ། སྡེ་ཚན་དེ་ཚོ་ཆགས་ཡོང་གི་ཡོད་རེད། དེ་ལ་ཡང་སྐོར་ཚོ་ཆེན་པོ་ཡོད་རེད། དེ་ཚོ་ཡང་དེ་ནས་མན་ངག་ཧ་ཅང་ཟབ་པོ་ཆགས་ཡོང་གི་རེད། དེ་ནས་བསྐྱེད་རིམ་སྒྲུབ་ཐབས་ཀྱི་སྡེ་ནང་ལོགས་ལ་གཙོ་བོ་མཐར་ཐུག་བསྐྱེད་རིམ་རྣམ་གསུམ་དང་། དེ་ནས་ཐབས་བསྡུས་ཐུགས་དམ་ལྷ་དྲུག་ཟེར་ཡག་ད་དེ་ཚོ་གི་སྒྲུབ་ཐབས་དང་། མངོན་མཐོ་ཉམས་ལེན་འོ་དེ་ཚོ་ཆགས་ཡོང་གི་ཡོད་རེད། དེའི་རྗེས་ལ་ད་བདུན་པ་དེ་ ཡང་ཟབ་ཁྲིད་ཀྱི་སྡེ་ཟེར་ཡ་དེ་རེད། ཡང་ཟབ་ཁྲིད་ཀྱི་སྡེ་ཟེར་ཡ་དེ་ད་གཙོ་བོ་ཕྱག་ཆེན་དང་ཆོས་དྲུག་གི། དེ་ནས་མན་ངག་གི་གེགས་སེལ་བོགས་འདོན་དང་ཁྲིད་དེ་ཚོ་ཆགས་ཡོང་གི་རེད། ད་དེའི་ནང་ལོགས་ལ་གཙོ་བོ་ཆོས་དྲུག་ཐུར་ཁུག་མ། འོ་ཟེར་ཡང་འདྲ་བ་དང་དེ་ཚོ་རིགས་དེ་ཆགས་ཡོང་གི་རེད། ད་དེ་ནས་དེའི་རྗེས་ལ་མཐའ་མ་དེ་ལ་མན་ངག་གནད་བསྡུས་ཞལ་གདམས་ཕྲ་མོ་སྡེ་ཟེར་ཡག་དེ་ཚོ་ཆགས་ཡོང་གི་རེད། དེ་ཚོ་ཅིག་གསུང་རབ་ཁོ་རང་བརྗོད་གཞི་གི་ཆ་ནས་མང་པོ་དང་བམ་གྲངས་མཐུག་པོ་མེད་པ་ཡིན་ན་ཡང་གང་ལྟར་མན་ངག་གི་སྙིང་པོ་གནད་བསྡུས་པ། དེ་ནས་ཅིག་ཧ་ཅང་གི་ད་ཟབ་གནད་ཅན་གེགས་སེལ་བོགས་འདོན་གྱི་ངོ་སྤྲོད་ཡང་གནད་ལ་སྨིན་པ་ཡོད་བསྡད་པ། འོ་དེ་འདྲ་ཆགས་ཡོང་གི་རེད། དཔེར་ན་དེའི་ནང་ལོགས་ལ་ཕྱག་ཆེན་མེ་ལོང་ལྔ་སྐོར་དང་། དེ་བཞིན་རླུང་ཐིག་ལེ་སེམས་གསུམ་ཐོར་བ་བསྡུ་བ་ཟེར་ཡག་འདྲ་བོ་དེ་འདྲ་གི། དེ་ནས་གེགས་སེལ་བོགས་འདོན་དང་མན་ངག་ཉམས་སུ་ལེན་ཚུལ་གྱི་གནད་ཧ་ཅང་ཟབ་མོ་ཟབ་མོ་གནང་བཞག་པ་གི། དེ་ནས་ཞལ་གདམས་ཕྲ་མོ་སྡེ་ཚན་དེ་ཡང་སྐོར་ཚོ་ཞིག་ཡོད་རེད། འོ་འདི་ཚོ་རིགས་དེ་སྟག་ལུང་ཐང་པས་དེ་ནས་གསུང་རབ་སྡེ་བརྒྱད་ཟེར་ཡག་ད་འདི་ཚོ་ཆགས་ཡོང་གི་ཡོད་རེད། སྐོར་ཚོ་བརྒྱད། འོ་ད་འདུག་སེ་འདུག་སེ་ཆགས་ཡོང་གི་འདུག་ད་དེ་ནས་ཕྱིས་སུ་ད་ཁོང་གི་གདན་སའི་བརྒྱུད་པ་འཛིན་པ་དེ་དེ་ནས་གདན་རབས་24་བར་དུ་ལ་དབང་བརྒྱུད། དབང་ལུང་བརྒྱུད་པའི་ཐོག་ནས་གདུང་བརྒྱུད་དེ་ག་ཟིག་གདུང་ཡིན་པ་དབང་ལུང་བརྒྱུད་པའི་ཐོག་ནས་འཛིན་བསྡད་ཀྱི་ཡོད་པ་དེ་འདྲ་ཞིག་རེད། དེ་ནས་ད་གདན་རབས་25་ཙམ་ནས་དབང་གི་སྤྲུལ་པའི་སྐུ་སྤྲུལ་སྐུ། དེ་ནས་ཉིན་བྱེད། དེ་ནས་དབང་བརྒྱུད་བྱས་ནས་ད་གདུང་བརྒྱུད་དང་དབང་བརྒྱུད་ཀྱི་དེ་ནས་འདུག་སེ་ད་ཆོས་བརྒྱུད་འཛིན་བསྡད་ཀྱི་ཡོད་པ། འོ་འདུག་སེ་རེད། དེ་ནས་ད་ལྟ་བར་དུ་སྟག་ལུང་བཀའ་བརྒྱུད་པའི་གདན་རབས་དེ་སྤྱིར་བཏང་ཡོངས་གྲགས་སུ་བྱས་པ་ཡིན་ན་གདན་རབས་34་བར་དུ་ཆགས་ཡོང་གི་ཡོད་རེད། ད་དེའི་བར་དེ་སྤྱིར་བཏང་ང་རང་ཚོ་ཆོས་ལུགས་ཡིན་པ་ཡིན་ནའི་རེད། འཇིག་རྟེན་གྱི་བྱ་བཞག་གང་དང་གང་ཡིན་ན་ཡང་ཁོ་རང་བཞིན་གྱི་དར་རྒུད་སྣ་ཚོགས་བྱུང་བསྡད་ཡོད་པ་དེ་ཁོ་དངོས་པོ་ཆོས་ཉིད་ཅིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྟག་ལུང་བཀའ་བརྒྱུད་པ་ལ་ཡང་དར་རྒུད་སྣ་ཚོགས་མང་ཞིག་བྱུང་མྱོང་བ་རེད། དེ་ཡིན་ཙང་སྐབས་ཤིག་གི་དགེ་རྒན་ལྟ་བུ་ཞིག་ལ་དེ་ནས་ཏོག་ཙམ་ནང་འཁྲུག་དགོས་པ་དེ་འདྲ་བྱུང་ནས་སྐབས་ཤིག་གི་རིང་ལ་ལོ་42་ཙམ་ཞིག་གི་རིང་ལ། དེ་ནས་དབང་བརྒྱུད་དང་སྤྲུལ་བརྒྱུད་ཀྱི་གདན་ས་འཛིན་པ་ཕེབས་མ་ཐུབ་ནས་མཁན་ཐོག་བདུན་གྱི་གདན་ས་བསྐྱངས་པའི་ལོ་རྒྱུས་ཤིག་ཡོད་རེད། དེ་ཡང་གཙོ་བོ་དེ་གཞུང་ནས་མར་མཁན་ཐོག་དྲུག་ཙམ་ཅིག་མཁན་གཞུང་སྐུ་བདུན་དང་ནང་སྐུ་གཅིག་ཟེར་ནས་གཞུང་དགའ་ལྡན་ཕོ་བྲང་ནས་མར་མཁན་ཐོག་བཏང་གི་ཡོད་པ། འོ་དེ་འདྲ་གི་ལོ་རྒྱུས་བྱུང་མྱོང་རེད། ལོ་42་ཙམ་རིང་ལ། དེ་ནས་ཕྱིས་སུ་ཡང་སླར་ཡང་སྤྲུལ་པའི་རྣམ་པར་རོལ་བ་དེ་ནས་སྤྲུལ་སྐུ་དེ་ཚོ་ཕལ་ཆེར་དེ་ཚོའི་ནང་ནས་ཕྱི་དར་བསྟན་པའི་གསལ་བྱེད་ཀུན་གཟིགས་བསྟན་འཛིན་རྣམ་རྒྱལ་རེད། གཙོ་བོ་དེ་ཚོ་གི་ཐོག་ནས། དེ་ནས་སླར་ཡང་སྟག་ལུང་གི་བསྟན་པ་དེ་བསྟན་པ་ཕྱི་དར་ལ་ནས་ད་དགེ་འདུན་གྱི་སྡེ་ཡིན་ནའི་རེད། གདམས་པ་ཡིན་ནའི་རེད། དེ་ནས་ཆ་ཚང་གང་ལྟར་ཆོས་སྲིད་གང་གི་ཐད་ནས་དར་རྒྱས་བྱུང་ནས་སླར་ཡང་འདུག་སེ་ད་མར་འདུག་སེ་དུས་ད་ལྟ་བར་དུ་འདུག་སེ་གནས་ནས་ཡོང་བསྡད་པ་རེད། འོ་འདུག་སེ་ཆགས་ཡོང་གི་རེད། དེ་ནས་སྟག་ལུང་མ་ཐང་ལ་ཡིན་པ་ཡིན་ན་ཡང་དབང་བརྒྱུད་དང་སྤྲུལ་བརྒྱུད་རིམ་པར་བྱོན་པ་རྣམས་ཀྱིས་བསྐྱངས་ཤིང་ད་ལྟ་བར་དུ་སྟག་ལུང་མ་ཐང་རུ་ཞེས་གདན་རབས་ལ་ཆ་བཞག་པ་ཡིན་ན། གདན་རབས་23་ཡིན་ས་ཡོད། ད་དེ་འདྲ་ཞིག་བར་དུ་ཕེབས་ནས་འདུག་སེ་བསྐྱངས་ཡོང་གི་རེད། དེ་ད་དུས་ད་ལྟའི་ཆར་ལ་ཡིན་ན་ཡང་ད་བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་ཁམས་ཡུལ་གཉིས་ནང་ལོགས་ལ་བསྟན་པ་དང་དགེ་འདུན་གྱི་སྡེ་དར་ཞིང་རྒྱས་པ་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱས་ནས་གང་ལྟར་སྟག་ལུང་པའི་ཆོས་བརྒྱུད་དེ་འདུག་སེ་གྲྭ་མ་ཆག་ཁྲོད་མ་ཉམས་པ་འཛིན་ནས་འདུག་སེ་གནས་བསྡད་པ་ཞིག་རེད། ད་དེ་ནས་ཕྱིས་སུ་དབང་བརྒྱུད་དང་སྤྲུལ་བརྒྱུད་རིམ་པར་བྱོན་པ་རྣམས་ཀྱིས་དེ་ནས་ཕྱག་རྗེས་བཞག་བཞག་པ་གསུང་གི་མཛད་པའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཕྱག་ཆེན་ཆོས་དྲུག་གི་ཆོས་སྐོར། ཨོ་ད་བོད་ཨོ་60་ཙམ་ནས་ཡོད་བསྡད་པ་ཨོ་འདུག་སེ་ཅིག་ཆགས་ཡོད་འདུག་ཨོ་འདུག་ཞུ་ཡ་བྱས། ཨོ་ད་དེ་ནས་སྟག་ལུང་པའི་ཡི་དམ་ལ་ཆ་མཚོན་པ་ཡིན་ན། བདེ་མཆོག་སློབ་དཔོན་ལུས་པའི་ལྷ་62་ཀྱི་བདག་ཉིད་ཅན་དང་། དེ་ནས་ཡུམ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རྡོ་རྗེ་ཕག་མོ། ཨོ་ཡི་དམ་སྡེ་ཁག་གཉིས་བྱས། དེ་ནས་ད་ཆོས་སྐྱོང་གི་གཙོ་བོ་དེ་དཔལ་ཡེ་ཤེས་ཀྱི་མགོན་པོ་ཕྱག་བཞི་པ་བྱས། དེ་ནས་སྤྱིར་བཏང་ནས་བོན་སྐོང་ད་ཕྱག་དྲུག་ལིང་སྟེང་གུར་ཞལ་བཞི་འམ་ཡང་ན་བོན་སྐོང་ཁྲམ་གཟུགས། དེ་ནས་མགོན་པོ་བྲག་དེ་དག་ཆ་ཚང་ཡོད་པ་བྱས། དེ་ནས་ཆོས་སྐྱོང་ལ་སྒྲ་སྒྱུར་གྱི་རྒྱལ་པོ་རྨ་བ་ལོ་ཙཱ་གི་ཐུན་མོང་མ་ཡིན་པའི་བཀའ་བསྡུ་དཔལ་ལྡན་ལྷ་མོ་དུད་སོལ་མ་བྱས། དེ་ནས་རྒྱལ་ཆེན་རྣམ་ཐོས་སྲས། ནོར་བདག་གནོད་སྦྱིན་ཨ་པ་ར་ཙི་ཏ། དེ་ནས་དབང་ཕྱུག་མི་ལ་རས་པའི་བཀའ་བསྡུ་ཡེ་ཤེས་ཀྱི་བྲག་གི་མ་ཚེ་རིང་མཆེད་ལྔ། དེ་ནས་རྒྱལ་དབང་སྟག་ལུང་ཆེན་པོ་ཐུན་མོང་མ་ཡིན་པའི་བཀའ་སྲུང་དགེ་བསྙེན་རྡོ་རྗེ་ཀུན་ཁྱབ་དཔལ་བོ་ཆེ། ཡང་སྟག་ལུང་དགེ་བསྙེན་ཡང་ཞུ་གི་རེད། བྲག་གི་བཙན་སྐུ་ཆེན་པོ་ཡང་ཞུ་གི་རེད། འོ་དེ་དག་བྱས་ནས་ད་གང་ལྟར་ཆོས་སྲུང་11་གི་སྟེང་དུ་ཡི་དམ་སྡེ་པ་གཉིས་བསྡོམས་ནས་ཡི་དམ་ཆོས་སྲུང་13་ཟེར་ནས་འོ་འདུག་སེ་ཞུ་གི་རེད། ད་དེ་དག་བོད་སྟག་ལུང་པའི་དེ་ནས་ད་ཡི་དམ་དང་ད་ཆོས་སྐྱོང་སྲུང་མ་ཚོ་ཆགས་ཡོང་གི་རེད། ད་དེ་ནས་སྔོན་ཆད་ཡིན་ན་དེ་ནས་སྒྲུབ་བརྒྱུད་སྙིང་པོ་དཔལ་ལྡན་སྟག་ལུང་པ་འདུག་སེ་ཞུ་ཡོད་པ་ནང་བཞིན། གཙོ་བོ་ཉམས་བཞེས་དེ་དེ་ནས་ཕྱག་རྒྱ་ཆེན་པོ་དང་། དེ་ནས་ནཱ་རོ་ཆོས་དྲུག་སྙན་བརྒྱུད་ཆོས་སྐོར་ལ་སོགས་པ་དེ་ཚོ་ལ་སྒྲུབ་པ་ཉམས་ལེན་བཙན་གཏོང་མཛད་ནས་ཉམས་སུ་ལེན་གྱི་ཡོད་རེད། ད་དེ་ནས་ཅིག་དེང་སྐབས་ཆ་མཚོན་པ་ཡིན་ན། བཤད་གྲྭ་ཡང་ཡོད་པ་བྱས། སྒྲུབ་གྲྭ་ཡང་ཡོད་པ་བྱས། དེ་ནས་བཤད་སྒྲུབ་གཉིས་ཀའི་གི་ཐོག་ནས་ད་བསྟན་པ་འཛིན་བཞིན་པ་དུ་ཆགས་བསྡད་ཡོད་རེད། བོད་གངས་ཅན་ལྗོངས་ལ་ཡིན་ན། དེ་ནས་གདན་ས་གཙོ་བོ་དང་ཡར་ཐང་རྡོ་རྗེ་གདན་རེད། དེ་བཞིན་གདན་ས་མར་ཐང་ཡེ་ཤེས་དཔལ་གྱི་རི་བོ་ཆེ་རེད། མར་རྫ་དགོན་རྟག་བརྟན་ཀུན་ཁྱབ་གླིང་རེད། དེ་ནས་དེ་དང་དེས་མཚོན་པའི་ད་ཁམས་དབུས་གཉིས་སུ་ཡོད་པའི་སྟག་ལུང་པའི་ཆོས་སྡེ་ཁག་གི་ནང་ལ་ད་ལྟ་བཤད་སྒྲུབ་བྱ་བའི་བསྟན་པ་འཛིན་བཞིན་པ་འོ་འདུག་སེ་ཆགས་བསྡད་ཡོད་རེད། དེ་ནས་ད་གཞིས་ལ་མཚོན་པ་ཡིན་ན་བཙན་བྱོལ་ཁྲོད་དུ་སྔོན་ཆད་སྟག་ལུང་པའི་དེ་ནས་ཅིག་ལྷ་སྡེ་མི་སྡེ་དང་དགེ་འདུན་གྱི་སྡེ་དེ་འདྲ་ཡོད་མ་རེད། དེ་ནས་དགེ་འདུན་མང་པོ་ཡང་ཡོད་མ་རེད། འོ་དེ་ནས་ད་ལྟ་ད་དེང་སྐབས་ལ་ཆ་མཚོན་པ་ཡིན་ན་གཙོ་བོ་ད་སྟག་ལུང་སྐྱབས་མགོན་ཞབས་དྲུང་རིན་པོ་ཆེ་དང་སྟག་ལུང་སྐྱབས་མགོན་མར་རིན་པོ་ཆེ། དེ་ནས་སྟག་ལུང་སྐྱབས་མགོན་རྩེ་རིན་པོ་ཆེ་ད་ཡང་སྲིད་མཆོག་སྤྲུལ་བྱས། འོ་དེ་འདྲ་བྱས་ནས་སྐྱབས་མགོན་ད་རྣམ་པ་ཁ་ཤས་ཅིག་ཕྱི་ལ་འཁྲུངས། དེ་ནས་ཅིག་ད་དགེ་འདུན་པ་རེ་ཟུང་ཡོད་པ་བྱས་ནས་ད་དེ་དག་གི་ད་ལྟ་ཅིག་གི་ད་སྟག་ལུང་པའི་ཆོས་བརྒྱུད་བཙན་བྱོལ་ཁྲོད་དུ་ཅིག་སླར་གསོ་དང་དར་རྒྱས་ཡོང་ཡག་ལ་ད་འབད་བརྩོན་བྱེད་བཞིན་པའི་སྐབས་འོ་འདྲ་བོ་ཅིག་འོ་དེ་ཚོ་ཆགས་བསྡད་ཡོད་རེད། འོ་ཞུ་ཡ་ཡིན། ད་གང་ལྟར་མདོར་བསྡུས་ན་སྟག་ལུང་བཀའ་བརྒྱུད་པ་ལ་ཡིན་དུས་དེ་ནས་སྤྱིར་དེ་ནས་བཀའ་བརྒྱུད་པ། དེ་ནས་སྒོས་སུ་དྭགས་པོ་བཀའ་བརྒྱུད། དེ་ནས་ཡང་སྒོས་ཕག་གྲུ་བཀའ་བརྒྱུད། དེ་ནས་དེའི་ནང་ནས་བདེ་གཤེགས་ ཕག་མོ་གྲུ་པས། དེ་ནས་ཆེད་དུ་གང་ལྟར་ཆོས་ཀྱི་བསྟན་པའི་བདག་པོ། ལྷག་པར་དུ་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་ལ་བཀའ་ཡིས་མངོན་པར་དབང་བསྐུར་བཞག་པས། དེ་ནས་སྟག་ལུང་ཐང་པ་བཀྲ་ཤིས་དཔལ་གྱི་རིང་ལུགས་དང་གདམས་པ། འོ་དེ་དག་ལ་སྟག་ལུང་པ་གི་བཀའ་བརྒྱུད་པའི་ད་ཆོས་སྐོར་ཞུ་གི་རེད་ལ། གདམས་པ་དེ་དག་འཛིན་མཁན་རྣམས་ལ་སྟག་ལུང་བཀའ་བརྒྱུད་པ་ཟེར་ཞུ་གི་ཡོད་པ། ད་ཕྱི་ལ་སྤྱི་ཚང་གི་འགྲོ་སྟངས་དང་མཚུངས་པ་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ནི་ད་དེ་འདྲ་ཞིག་མིན་འགྲོ། ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་ནང་ཆོས་ངོ་སྤྲོད་ལས་རིམ་དེ་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོང་བ་ཞུ།